ཨོ་ལགས་སོ། དེ་གུས་པ་འཇམ་དབྱངས་བསྟན་འཛིན་ནི། སྐྱེ་འགྲོའི་མི་འགྲོ་གི། གཏམ་ཚིག་འགའ་ཤས་ཅིག་ཤོད་རྒྱུ་ཡོད། རྣམ་པ་ཚོ་ཡག་པོ་གསན་རོགས་གནང་། དང་པོ་གུས་ཕྱག་སྔོན་དུ་འབུལ་རྒྱུ་དེ་འདྲ་ཅིག་ཡིན། བདག་སོགས་སྙིང་གི་ཟུངས་སུ་གཏམ་མིན་ཅིང་། བཀའ་བཞིན་སྒྲུབ་པའི་མཆོད་པ་རེ་ཉིད་ནས། ཀུན་བཟང་སྐྱེས་མཆོག་རྒྱ་མཚོ་མཐར་སོན་ཤོག། མི་འཇིགས་གསེར་གྱི་རྒྱལ་པོའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང་། བདག་གི་ལྷག་བསམ་དག་པའི་མཐུ་སྟོབས་ཀྱིས། སྨོན་པའི་དོན་ཀུན་མྱུར་དུ་འགྲུབ་པར་ཤོག། ད་འདི་སྨོན་ལམ་འདི་ཡིན། ད་འདི་ཞུས་ནས་ད་ལྟ་ང་ཚོ། ད་ཏ་རིག་20་ཚེས་ན་ཨ་ནི་ད་སོ་དཔའ་བོ་འདུས་པ། རྒྱལ་ཆེན་དཔའ་བོ་འདུས་པའི་བློ་དགའ་རང་བཙན་གྱི་ཞེ་དགུ་དེ་ཚོགས་དགོས་རེད། རྣམ་པ་ལྷན་རྒྱས་ཚོ་ཞེ་དགུ་ཐོག་ཏུ་ལ་ཆོལ་ཁ་རྒེད་འོག་རྒེད་འོག་མང་ཐག་ཆོད་ཅིག་བོད་མི་ཕྱི་ནང་གཉིས་ཀྱིས་གནང་རོགས་ཞེས་ཞུ་ཡ་དེ་ཡིན། ད་རིང་འདི་བློ་དགའ་རང་བཙན་གྱི་ཆེད་དུ་ལ་ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་གི་ཨ་ནི་ལྡི་ལི་མདོ་ཁམས་ཆུ་བཞི་སྒང་དྲུག་གི་དེ་དམིགས་བསལ་གྱི་སྐུ་མགྲོན་གཉིས་ཐམ་པ་གདན་འདྲེན་ཞུས་འདུག། དེ་ཁ་སང་ཕ་ནས་ལས་རྒྱ་བཤད་ཚར་རེད། གནམ་ཐང་དུ་ཕ་ནས་བློ་དགའ་རང་བཙན་སྐུ་ཕུང་འབོད་སྒྲ་བཏང་ས་གི་ཇུས་ལ་ཕེབས་ནས་ད་ལྟ་དེ་ངས་མར་སྟོན་གི་ཡིན། དེ་ཚོ་ལ་ཡང་གདུང་སེམས་མཉམ་སྐྱེད་དང་མྱ་ངན་གུས་འདུད་མཚོན་བྱེད་ཆེད་དུ་ལ་ཡང་ད་རེས་ང་དེ་ཚོ་བཅར། ཨ་ནི་ང་རང་མ་གོ་དོན་བྱས་ན་དེ་འདྲ་བཅར་བཞག་པ་ཅིག་ཡིན། རྣམ་པ་ལྷན་རྒྱས་ཚང་མ་ལོག་གི་ཉིན་མཚན་གཡོ་མེད་ཀྱི་ཐོག་ལ་ཡ། དེ་ཐོག་ལ་ཡ་ཕྱག་ལས་གནང་ཡ་ལས་འགུལ་སྤེལ་ཡ་དཔེ་མི་སྲིད་ཡག་པོ་གནང་གི་འདུག། ཨ་ནི་དེ་ཞུ་ཡ་དེ་དང་། ཨ་ནི་མཐའ་དོན་དེ་ལ་ཡ་ཁོང་གི་ཞལ་ཆེམས་གང་གསུངས་པ་ཇི་མ་ཇི་བཞིན་སུས་ཀྱང་བཅོས་ལྷད་མ་བྱས་པ་དེ་ལྟར་དུ་ཚང་མ་གི་ཐུགས་ལ་བཞག་ལག་བསྟར་གནང་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ། དེ་ལ་ལྷག་ཟེར་ཅིག་གི་ལབ་དགོས་ཡ་ཅིག་དང་དེ་ནི་མ་འཐུས་པ་དང་མ་འདུས་པ་ཅིག་སྐར་མ་དྲུག་དེ་ནི་གསུངས་བཞག་པ་དེ་ལ་རྩ་ནས་མི་འདུག། དེ་དེ་བཞིན་དུ་གནང་རོགས་ཞུ་ཡ་དེ་ཡིན། ཨ་ནི་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། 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 བོད་ཀྱི་བདག་པོ། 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 བོད་ཀྱི་ཕོ་རྒོད་དཔའ་བོ་རང་བཙན་རྒྱལ་ལོ། བོད་ཀྱི་དཔའ་བོ་རང་བཙན་བློ་དགའ་རྒྱལ་ལོ། བོད་ཀྱི་དཔའ་བོ་རང་བཙན་བློ་དགའ་རྒྱལ་ལོ། བོད་རྒྱལ་ལོ། ཐུགས་རྗེ་གནང་། རྒྱ་ནག་གིས་བོད་རྩ་མེད་བཟོ་འདོད་ཀྱང་། ང་ཚོའི་སེམས་ནང་བོད་ནམ་ཡང་སྲིད། ཨོ། དེ་ངས་ད་ལྟ་མི་མང་བོད་ཕྱི་ནང་གཉིས་ཀྱི་མི་མང་ཡོངས་ལ་མགོ་མ་འཁོར་རོགས། ཀླད་པ་གྲུང་པོ། སྐྱོང་འགྲོ་དོན་པོ། ད་ལྟ། སེམས་བསམ་པ་རིག་པ་དེ་ཀ་བ་ནང་ལྟར་བསྡད་དགོས་པའི་གི་དུས་ཚོད་ཅིག་སླེབས་བསྡད་ཡོད་དུས་ཚང་མ་ཐུགས་གཟབ་གནང་རོགས་ཞེས་ཟེར་ཡ་དེ་ཡིན། ཡིན་ན་ད་ལྟ་དེ། དཔའ་བོ་ཁོང་གི་ཤུགས་རྐྱེན་རེད་བ། བློ་དགའ་རང་བཙན་གྱི་ཤུགས་རྐྱེན་གྱི་ཁ་ཆེམས་དོན་དག་མང་པོ་ཞུ་གི་མེད། བོད་མི་ཡོངས་རྫོགས། ཡོངས་རྫོགས་ཞུ་ན་འགྲིག་གི་རེད། བོད་མི་ཐམས་ཅད། ད་ཁམས་པ་སྐད་ན་བོད་མི་ཐམས་ཅད། འཆམ་པོ་དང་འཆམ་མཐུན་གནང་རོགས་ཞེས། གཅིག་དེ་རེད། གཉིས་པ་དེ། ང་ཚོ་ཕར་ཤོར་ས་དེ་རང་བཙན་ཐོག་ནས་ཤོར་རེད། ཚུར་ལེན་ཡག་དེ་རང་བཙན་ཐོག་ལ་ལེན་དགོས་རེད། ད་ཞེ་པོ་གི་ཁ་ཆོས་ཏིག་ཏིག་དེ་ཚོ་ང་ཚོ་བཤད་དགོས་ཡ་ཅིག་རེད་འདུག་མི་སྲིད། དེ་ལ་སྒྲོ་བཏགས་ནས་འདྲ་མི་འདྲ་ད། ད་ལྟ་སྤྱི་ཚོགས་ནང་ལ་ཆ་འདི་མ་དེ་ཚོ། མི་མང་ཚོ་གཟབ་གཟབ་གནང་དགོས་འདུག་ཞུ་ཡ་ཡིན། ཨ་ནི་གཉིས་པ་དེ་ལ་ག་རེ་ལབ་ཡོད་རེད་ཟེར་ན། ཨ་ནི་སྐྱབས་མགོན་བསྟན་འཛིན་རྒྱ་མཚོ་གོང་ས་མཆོག་གིས་དམངས་གཙོ་དངོས་སུ་གི་གསོལ་རས་གནང་བཞིན་པ་དེ་ལག་བསྟར་ཡང་དག་པ་གནང་རོགས་གནང་། དེ་ནས་གཞས་པ་དེ་ང་ཚོ་བོད་པ་ཚང་མ་གཅིག་གིས་ཕར་བཤད་གཅིག་གིས་ཚུར་བཤད་གང་བྱས་ང་ཚོ་བོད་མི་ཆོལ་ཁ་གསུམ་དུ་རྒྱ་མི་གི་ཡོངས་རྫོགས་དཀའ་ངལ་ཅན་དུ་གྱུར་ནས་སྡུག་གཟེར་ཅན་དང་མ་མེད་གནོད་གཟེར་ཙམ་གྱིས་ང་ཚོ་བཟོས་བཞག་མ་དེ་རྒྱ་མི་གུང་ཁྲན་གྱིས་བཟོས་པ་རེད། དེ་ཚང་མ་སེམས་ལ་བཞག་སྟེ་ནང་ཁུལ་དུ་འཆམ་མཐུན་གནང་རོགས་གནང་། ཡག་པོ་བྱེད་རོགས་བྱེད་ཟེར་ཡ་དེ་གཅིག་རེད། ཨ་ནི་དེ་ནས་ཁྱེད་རང་ཚོ་ད་རེས་སྐྱབས་མགོན་བསྟན་འཛིན་རྒྱ་མཚོ་གི་འཁྲུངས་སྐར་དེ་གི་ཕྱིར་འཁྲུངས་སྐར་ཡག་པོ་བཏང་རོགས་གནང་། ཨ་ནི་གཞས་དང་ཞབས་བྲོ་དེ་ཚོ་མུ་མཐུད་ནས་རྒྱག་རོགས་གནང་། ག་རེ་ཟེར་ན་གཅིག་ནི་ལུས་རྩལ་ཡོང་དགོས་རེད། གཉིས་ནི་འཁྲབ་སྟོན་རེད། གསུམ་ནི་དེ་ལྷག་དཀར་གྱི་སྲུང་སྐྱོབ་རེད། དེ་ཚོ་བྱས་ཏེ་ཕན་རེད་མི་སྲིད་གི་གནོད་གི་མ་རེད། རིག་གཞུང་ཐོན་སྐྱེད་ཅིག་རེད་ཟེར། རིག་གཞུང་གི་ཆ་ཤས་ཅིག་རེད། འོ་ད་ཆ་ཤས་དེ་གནང་རོགས་གནང་ཟེར་ནས། འོ་ད་དེ་དུས་སུ་མེས་པོ་གི་ཁ་ཆེམས་ཟེར་སྟངས་དེ་རེད། དེ་འདྲ་ཡིན་ཙང་དེ་ང་ཚོ་ད་ལྟ་བོད་ནང་ལོགས་ལ་མི་2008ནས་བཟུང་སྟེ་ད་ལྟ་བར་དུ་མི་གྲངས་འདྲ་བོ་ཅིག་བརྩིས་པ་བྱས་ན་མི་གྲངས་160དང་སླེབས་ཀྱི་འདུག་ཟེར། ད་60སླེབས་ཀྱི་ཡོད་རེད། ཨ་ནི་རྒྱ་གར་ནང་ལ་དཔེ་ཆ་བཞག་བཞིན་ཡིན་ཟེར་ན། ཨ་ནི་མི་མགོ་གསུམ་རེད། དཔའ་བོ་བློ་བཟང་དངོས་གྲུབ་དམ་པ་དེ་དང་། ཨ་ནི་རྟའུ་འཇམ་དཔལ་ཡེ་ཤེས། ཨ་ནི་ཆུང་ཤོས་དེ་གི་ད་མིང་དེ་དྲན་གི་མི་འདུག་ཁོང་དགུང་ལོ་16ལ་གཤེགས་དུས་དེ་མེ་སྲེག་ཕུལ་བ་རེད། དཔའ་བོ་རེ་རེ་ལ་ཞེ་ཆེན་རེ་རེ་ཡོད་དེ་མི་ཅིག་རེད་ཤག་དེ་ཡིན་ཙང་དེ་དཔའ་བོ་འཇམ་དཔལ་ཡེ་ཤེས་ཀྱིས་ག་རེ་གསུངས་ཡོད་ཟེར་ན། ད་འདྲ་བོ་འདྲ་བོ་རེད། བོད་མི་ཚང་མ་མཐུན་སྒྲིལ་བྱེད་རོགས་བྱེད། ང་ཁྱོད་ཀྱི་རྩོད་ལེན་དེ་རྩ་ནས་མ་རེད། བོད་མི་རྩམ་པ་ཟ་ཚད་གཅིག་རེད། རྡོག་གཅིག་ཏུ་བསྒྲིལ་ནས་སྐྱབས་མགོན་བསྟན་འཛིན་རྒྱ་མཚོ་བོད་ལ་གདན་འདྲེན་ཞུ་རོགས་བྱེད། བོད་ཀྱི་རྒྱལ་ས་ལྷ་ས་སྤོ་ཏོ་ཏྲེ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གདན་འདྲེན་བྱས་ནས་སྤོ་ཏོ་ཏྲེ་གི་འདུ་ཐང་ལ་བོད་ཀྱི་རྒྱལ་དར་དེ་སློང་རོགས་གནང་། ཨ་ནི་མི་མང་ཚང་ཆ་དེ་ལ་མཉམ་འཛོམས་ཡོང་ཡག་གི་ཚང་མ་གི་སེམས་ཤུགས་ཁུར་རོགས་བྱེད་ཟེར། འཇམ་དཔལ་ཡེ་ཤེས་ཀྱི་ཞེ་ཆེན་ཏོག་ཏོག་དེ་རེད། ད་བོད་ནང་བའི་དཔའ་བོ་མང་པོ་ཅིག་གིས་ཞེ་ཆེན་དེ་སྐྱབས་མགོན་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་ཟེར་མཁན་འོ་ད་དེ་རེད། འབོད་སྒྲ་མང་ཆེ་ཤོས། དེ་འདྲ་ཡིན་ཙང་དེ་ང་ཚོ་འབོད་སྒྲ་རེ་རེ་གི་རེ་རེ་ལ་མ་འདྲ་བ་རེ་རེ་ཡོད་དུས། མདོར་བསྡུས་ན་འབོད་སྒྲ་གཅིག་རེད། དེ་ཡིན་ཙང་དེ་ཚང་མ་གི་དེ་ལ་བརྟེན། འབོད་སྒྲ་དངོས་ཡོད་ཀྱི་དཔའ་བོ་གི་ག་རེ་གསུངས་ཡོད་པ་དེ་ཕར་བཞག་ཚུར་ཕྱོགས་ལ་ཨ་ནི་ཁ་བདེ་པོ་གི་དེ་ནི་འདྲ་མི་འདྲ་བཤད་ནས། བོད་མིའི་སྒྲིག་འཛུགས་ཀྱི་སྟོབས་ཤུགས་དེ་ཉམས་དམས་སུ་གཏོང་ཡ་ལ་ཆེད་དུ་ལས་འགུལ་སྤེལ་བ་ཡིན་ན་དེ་ནི་མ་འགྲིག་པ་རེད་ད། ད་ལྟ་དེ་སྨོན་ལམ་མཐར་ཕྱིན་དུ་རྙིང་མ་གི་ཆོས་བརྒྱུད་ཀྱི་སྲོལ་གཏོད། ཁོང་ནས་ཉིན་གྱི་ད་2016ནས་བཟུང་སྟེ་ད་ལྟ་བར་དུ་སྤྱི་འཐུས་ནང་བསྡད་ཀྱིན། ད་སྨོན་ལམ་མཐར་ཕྱིན་ད་ལོ་སྤྱི་འཐུས་ནང་ཐོབ་ཡོད་མ་རེད། རྒྱུ་མཚན་ག་རེ་རེད་ཟེར་ན་སྨོན་ལམ་མཐར་ཕྱིན་སྤྱི་འཐུས་ནང་ལ་འགྲོ་ཐུབ་ཡ་ཡོད་མ་རེད། ག་རེ་རེད་ཟེར་ན་2023གྱི་ནང་ལ་ཨ་ནི་སྐུ་ཞབས་འདས་པོ་དབུས་གཙང་སྤྱི་ཟུར་ཡོན་ཏན་རྒྱ་མཚོ་ལགས་དང་། བཀའ་ཟུར་རིན་ཆེན་མཁའ་འགྲོ་ལགས། ཨ་ནི་སྤང་ཁ་དཔོན་གྱི་ཕོ་བ་དཔོན་ཚེ་རིང་རྡོ་རྗེ་གསུམ་གྱིས་གཙོས་པའི་ཨ་ནི་ཟམ་གདོང་རིན་པོ་ཆེ་ལ་མཚན་དམའ་འབེབས་ཤུགས་ཆེན་པོ་བརྡུངས་ནས་ཏྲེ་པོ་ལྕགས་སྒྲོག་བྱས་ནས་ཚོགས་འདུ་ཚོགས་མ་ཐུབ་གྲོས་འགུལ་ཐུག་པ་རེད། འདི་རྣམ་པ་ཚོ་གིས་མཁྱེན་དགོས་རེད། དེ་ཚོ་ང་ཚོ་ཡང་ལོང་རྙིང་མ་དེ་ཚོ་བསྐྱར་དུ་ལྷོང་ཡོང་མི་དེ་ཚོ་དྲན་ལོང་མ་བྱས་ན་བོད་པ་ཚོ་རྒྱལ་འདི་གི་ཡོད་ས་རེད་བ། འདི་ད་ལྟ་དེ་ སྨོན་ལམ་མཐར་ཕྱིན་གྱིས་བོད་རང་བཙན་གཙང་མ་ཡིན་ཟེར་ནས་ད་གཞོན་ནུ་རང་བཙན་ལྷན་ཚོགས་སྐབས་བདུན་པའི་སྐབས་སུ་ལ་ཁེ་ན་ཌ་ལ་ཕེབས་ནས་ད་དབུ་མའི་ལམ་གྱི་ཅང་ཡོང་ས་རེད་པས། བོད་རང་བཙན་ཁ་ལ་འགྲོ་གི་འདུག་ཚོ་སྐད་གསང་མཐོན་པོ་བྱས་ནས་ངོ་སོ་རྒད་པོ་ཚོ་གིས་དགོངས་པ་ཞུ་རོགས་ཞེས་ཟེར་ནས་རྡ་ས་ལ་ཟླ་བ་གཅིག་དང་ཉི་མ་10་བསྡད་ནས་དང་པོ་ཞུ་བ་ཕུལ་ནས་སྤྱི་དམངས་གཏུག་བཤེར་གྱི་འགྲོ་ལུགས་ལ་ཡི་གེ་བཏང་ནས་ཉི་མ་བཞི་ཞེ་བཞི་ཅིག་སྒུག་དགོས་འདུག་བ། ཁྲིམས་འགྲོ་ལུགས་ལ་དེ་སྒུག་བྱས་ཏེ་ཁོ་ཚོ་ལན་གང་ཡང་རྒྱག་ཡོད་མ་རེད། དགོངས་པ་ཡང་ག་པར་ཞུ་རྩིས་དེ་ཚོ་ལ་ལན་གང་ཡང་རྒྱག་མ་རེད། མ་རྒྱག་ཙང་ང་ཚོ་ཁྲིམས་གཏུག་བྱས་པ་རེད། ཁྲིམས་གཏུག་བྱས་ནས་སྐབས་དེ་སུ་ལ་ཁྲིམས་གཏུག་བྱས་ཡོད་སྐབས་སུ་ལ་ཨ་ནི་ཁྲིམས་དཔོན་རྣམ་པ་ཡེ་ཤེས་འོད་མ་དང་ཨ་ནི་ཁོང་རྣམ་པ་གསུམ་དེ་གིས་ཁྱེད་རང་ཚོ་སྤྱི་དམངས་གཏུག་བཤེར་གྱི་འགྲོ་ལུགས་ལ་ག་ཟེར་ན་དུས་ཚོད་འགའ་ཚར་ཤག་ཟླ་བ་8་བར་དེ་གྱོད་གཏུག་ཡ་ཡོད་མ་རེད་སོང་ཡིན་ན་ང་ཚོ་རྒན་གོག་སོང་ཟླ་བ་གཅིག་དང་ཉི་མ་10་དཀའ་ངལ་རྒྱག་དགོས་ཡ་མེད་པ་དེ་ང་ཚོ་བོད་པ་གིས་བོད་པ་ལ་སྐྱོབ་པ་དེ་དེ་ཁོ་འགྲོ་ལུགས་དེ་རེད། དེ་ལས་ཡོད་མ་རེད། ཡི་གེ་ང་ཚོ་ག་ཚོད་ཕུལ་ན་ཡི་གེ་འདི་ནས་འགྲིག་གི་མི་འདུག་འདི་བྱེད་ཤོག་འདི་བཟོས་ཤོག་ཟེར་ཡི་གེ་ཐེངས་མ་11་ཐམ་པ་ཕུལ་ནས་མཐའ་མ་མཐའ་མཇུག་དེ་སྤྱི་དམངས་གཏུག་བཤེར་གྱི་འགྲོ་ལུགས་ལ་ཐུག་ནས་ཟླ་བ་8་བར་དུ་ང་ཚོ་ཁྲིམས་ཐག་གཅོད་གི་མི་འདུག་ཟེར་ཏེ་རྣམ་པ་ཚོ་ཐུགས་ཞིབ་གནང་དང་དེ་ག་འདྲས་ཅིག་ཡོང་ས་རེད། འདི་ཚོ་ད་ལྟ་དེ་མི་མགོ་15་16་ཅིག་ཡོད་རེད། རྒན་གོག་ཚང་མ་ལོ་ཆེན་པོ་རེད་ད། དེ་ཚོ་བྱས་ཏེ་དེ་སྐབས་དེ་དུས་ལ་རྡ་ས་ལ་ཆར་པ་གིས་ད་ནང་ཉིན་མཚན་མེད་ཆར་པ་བབས། ཉི་མ་ཁ་ཤས་ལ་ཡང་བབས། ཉི་མ་ཁ་ཤས་མ་བབས། དེ་ནས་ཐེངས་གཅིག་ལ་གངས་ཅན་སྐྱིད་གཤོངས་ལ་ཡི་གེ་དེ་བཟོ་བཅོས་གཏུག་ཤོག་ཟེར་ནས་ལམ་སང་ཡང་ཐོག་ཁ་ལ་ཁྱེར་ནས་དེ་ཡིག་མཛོད་ནང་ངོ་ནས་བཟོ་བཅོས་དེ་གཏུག་ཡང་མ་ཁོ་གི། འོ་དེ་བྱས་ཏེ་སྐར་མ་ཁ་ཤས་སུ་སྒུག་བསྡད་བྱས་ནས་ཡང་དེ་འགྲིག་གི་མི་འདུག་དེ་ཡང་བསྐྱར་ཁོ་ནས་བཟོ་བཅོས་གཏུག་ཤོག་ཟེར། ཐེངས་མ་གསུམ་གངས་ཅན་སྐྱིད་གཤོངས་ལ་འགྲོ་ན་ཨ་ནི་བཀྲ་ཤིས་ལག་ཆ་ག་རེ་རེད་ཟེར་ན་སྔོན་མ་ཡིན་ཟེར་ན་2023་ལ་ཐོན་ང་ཚོ་གཞི་རིམ་མི་མང་གི་ལས་འགུལ་སྤེལ་སྐབས་སུ་ལ་བཀྲ་ཤིས་ལ་སྒོར་མོ་110་རེད། ད་2024 25་གི་ཐོག་ལ་ང་ཚོ་གི་ལས་འགུལ་དེ་སྤེལ་ཡོང་དུས་ཨ་ནི་སྒོར་མོ་200་200་ག་ལ་10་ཁུར་ཤོག་ཟེར་ན་ཚང་ཚང་10་སྤྲད་ཀྱི་ཐུག་འདུག་དེ་འདྲ་བྱས་ཏེ་ཐེངས་གསུམ་གངས་ཅན་སྐྱིད་གཤོངས་ལ་འགྲོ་ན་སྒོར་མོ་1200། དེ་ང་ཚོ་རྒན་གོག་ཚོ་གི་འབའ་ཧུ་ནང་ལ་འགྲོ་གི་ཡོད་རེད། ད་མ་སུ་གང་ལ་པེ་ཤག་སློང་ནས་ང་ཚོ་སྲོག་ཤ་ལས་མེད་ད། འོ་དེ་མི་མང་ལྷན་རྒྱས་རྣམ་པ་ཚོ་ཡ་མཚན་ཧ་གོ་དགོས། ག་རེ་ཟེར་ན་བོད་རིགས་ཁྱོན་ཡོངས་ཀྱི་ལ་རྒྱ་ཟེར་མཁན་དེ་ཧ་གོ་ཤེས་མི་འདུག་ལ་རྒྱ་དེ་ག་རེ་རེད་ཟེར་ན་བོད་རྒྱ་སྐད་རེད། རྒྱ་སྐད་འགྲིག་འདུག་མི་འདུག་ཟེར་ན་སྔ་ནས་དར་ཆགས་ནས་ལོ་ངོ་སྟོང་ཕྲག་གཉིས་གོང་སོང་ནས་བོད་ཀྱི་ལོ་རྒྱུས་ཡོད་བསྡད་པ་ཅིག་རེད། དེ་ད་ལྟ་རང་འདི་ལ་ཨ་ནི་ལོ་རྒྱུས་ལྡན་པ་ཅིག་མིན་པ་ཅིག་རྩོད་ཡ་དེ་འདྲས་འདུག་བ། བོད་ལ་རང་བཙན་བྱུང་མྱོང་ཡོད་མ་རེད་ཟེར་མཁན་དང་། བོད་རང་བཙན་བྱུང་མྱོང་ཡོད་རེད་དང་། ཨ་ལས་ཕ་ཆ་ཆུང་ས་ལ་ཆོག་ཤེས་དང་། དུས་རབས་7པ་ལ་སོང་ནས་རྒྱལ་པོ་སྲོང་བཙན་སྒམ་པོ་གིས་རྒྱ་བཟའ་ཀོང་ཇོ་བོད་ལ་ཡང་མནའ་མ་ལེན་ནས་དེ་མནའ་མ་ལེན་པ་ཙམ་ཙམ་རེད་མ་ཟད་བོད་རྒྱ་ཁོངས་ཤིག་ལ་འཛུལ་ཡོད་མ་རེད་དང་། རྒྱ་རྒྱ་ཡུལ་ལ་གཅིག་བོད་བོད་ཡུལ་ལ་གཅིག་ཟེར། རྡོ་རིང་ད་ལྟ་ལྷ་ས་སྤོ་ཏོ་རྩེ་གི་ཞལ་ལ་གཅིག་ཡོད་རེད། ཇོ་ཁང་གི་མདུན་ལ་གཅིག་ཡོད་རེད། དེ་ནས་ཇོ་གི་མདུན་དེ་ལ་ལེན་དགོས། རྒྱ་སྐད་གཉིས་ཀྱི་ཆིངས་ཡིག་ཟེར་ལ་ཡོད་རེད། དེ་ཚོ་ང་ཚོ་བོད་པ་ཚོ་རྣམ་གཡེང་གཡེང་ནས་ཕར་བརྒྱལ་ནས་ཨ་ནི་བོད་རྒྱ་སྐད་རང་བཙན་བྱུང་མྱོང་ཡོད་མ་རེད་ཟེར་BBC་ནང་བཤད་ཡིན་པ་ཡ། ད་དེ་རིང་ངས་མིང་ཕུད་གི་མ། འོ་དེ་ཚོ་དེ་BBC་ནང་བཤད་ཡོང་ས་དེ་མི་མཐོ་ས་ཅིག་རེད་མ་སོང་། ཆུང་ས་དེ་ཚོ་BBC་ནང་འགྲོ་ཤེས་ཀྱི་མ་རེད་བ། བཤད་ཤེས་ཀྱི་མ་རེད་བ། འོ་དེ་འདྲས་ཀྱི་བོད་ཕལ་ཆེར་རང་བཙན་བྱུང་མྱོང་མེད་ཟེར་ཡ་དེ་འདྲས་བཤད། ཕལ་ཆེར་ཟེར་ཡ་གཅིག་ཐེངས་གཉིས་དེ་འདྲས་བཤད་ཡོད་རེད་ད། འོ་དེ་ཚོ་ཚང་མ་བརྒྱལ་ནས། ད་ཞལ་ལག་གི་སྙིགས་རོ་དེ་ཚོ་ང་ཚོ་བོད་པ་ཚོ་ནོར་འཁྲུལ་ཆེན་པོ་བྱུང་གི་འདུག་ད། སྐྱབས་མགོན་བསྟན་འཛིན་རྒྱ་མཚོ་གིས་ཉ་མོ་མ་བཟུང་པ་རེད་མ་ཟད། མཚོན་ཐབས་མ་བཀོད་པ་མེད་གསུངས་ནས་སྐུ་མདུན་གྱི་བཀའ་སློབ་གནང་ལ་ཡོད་རེད། དེ་འདྲའི་བླ་མ་གི་དཀའ་ངལ་རྒྱག་བཞིན་པ་དེ་འབྲས་བུ་དུ་ད་ཆ་ང་ཚོ་ཁ་ཕོ་ལ་རྡོག་རོ་རྒྱག་ནས་ཁ་གྲོད་ཁ་ལ་ཡོད་པ་དེ་ལྕེ་གིས་འབུད་ན་ང་ཚོ་ག་འདྲ་ཆགས་ཚར་རེད། འོ་དེ་འདྲ་ཡིན་ས་དེ་རང་བཙན་མི་དགོས་པའི་སྲིད་ཇུས་ཡོད་མ་རེད། རང་བཙན་རེད། རང་བཙན་ལེན་ལུགས་ཀྱི་ཐབས་དང་ཇུས་དགོས་རེད། ངས་ལོ་རྒྱུས་སྦིས་ས་ཅིག་ཤོད་ཟེར་ན། མའོ་ཙེ་ཏུང་གནམ་ནས་བབས་ཡོང་ཐུབ་མ་རེད། ས་ནས་བསྡད་རྒྱུ་མ་རེད། མའོ་ཙེ་ཏུང་གི་སྒྲིག་འཛུགས་གསར་བརྗེ། དམར་ཤོག་གི་གསར་བརྗེ་དང་པོ་བཙུགས་སྐབས་སུ་ལ་དགེ་རྒན་དེ་སུན་ཙུང་ཧྲེང་ཟེར་མཁན་དེ་རེད། སློབ་ཕྲུག་མང་པོ་དྲུག་ཡོད་རེད། མའོ་ཙེ་ཏུང་། ཏེང་ཞའོ་ཕིང་། ཧོ་ལུང་། ལུའུ་ཧྲོ་ཅིན། ཡེ་ཅིན་དབྱིན། ཀྲོའུ་ཨེན་ལེ། མི་མགོ་དྲུག་འདུག་བ། དེ་གཞུག་དེ་ལ་དཔའ་བོ་མང་པོ་གོ་མིན་ཏང་གི་དཔོན་པོ་མང་པོ་འཛུལ་ནས་གསར་བརྗེ་རྒྱབ་སྐྱོར་བྱུང་རྒྱུ་དེ་འདྲ་རེད། མི་མགོ་དྲུག་གི་ཁུ་སིམ་ཅིག་བཏང་སྟེ་གོ་མིན་ཏང་ལ་དམག་ཁྲི་84ཡོད་རེད། ག་འདྲའི་གཏོར་ཕམ་གཏོང་ཐུབ་དགོས་རེད། ཐབས་དང་ཇུས་ཀྱི་ཐོག་ཟེར་ནས་གོ་མིན་ཏང་ཕམ་ཉེས་དུ་བཏང་ནས་ཐེ་ཝན་ལ་བྲོས་ནས་གོ་མིན་ཏང་ཟེར་མཁན་དེ་ད་ལྟ་ཐེ་ཝན་ལ་འདུག་བ། ཐེ་ཝན་ལ་དཀྲུག་ཤིང་བཞག་འདི་གི་ཅིག་ཆགས་ཏེ་འདུག་བ། ཐེ་ཝན་མི་མང་དང་གཉེན་དུ་བཅར་ནས་ད་ལྟ་དཀའ་ངལ་གྱི་བཟོས་ཞིག་ཐོག་བ། ཁ་ས་ཁ་ཉིན་དཀའ་ངལ་བཟོས། ངས་མང་པོ་བཤད་ཀྱི་མེད། ད་ང་ཚོ་བོད་ཀྱི་རྒྱལ་རབས་ལོ་རྒྱུས་ཞེ་དྲག་བཤད་དགོས་ཀྱི་མི་འདུག་སོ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 ་གི་ག་རེ་བྱས་ཡིན། ངས་ག་རེ་བྱས་ཤག་ང་གང་ནས་སླེབས་ཤག་ང་སུ་རེད། འོ་དེ་ཚོ་འདི་གི་མིང་དོན་མཚུངས་དགོས་རེད། ངས་ག་རེ་བྱས་ཤག་ཟེར་ན། བོད་རྒྱལ་ཁབ་ཀྱི་ཆེ་ཆུང་མ་ལས་ཀྱི་ཞབས་འདེགས་ཞུ་རྒྱུ་གི་མི་ཅིག་རེད་འདུག་བ། ཁ་བདེ་པོ་རེད་འདུག་ང་གང་ནས་སླེབས་པ་རེད་ཟེར་ན་བོད་ནས་སླེབས་པ་རེད་བ། ཡོང་དགོས་པའི་རྒྱུ་མཚན་ག་རེ་གི་ཐོག་ནས་རྒྱ་མི་གུང་ཁྲན་གྱི་དམག་མི་ཁྲི་དམག་ཞིག་གིས་བསྐོར་ནས་བོད་དུ་བཙན་འཛུལ་བྱས་ནས་ང་ཚོ་རང་བཙན་ཤོར་བ་དེ་ད་ལྟ་བློ་དགའ་རང་བཙན་གྱི་གསུང་བཤད་ནང་བཞིན་ཆགས་བསྡད་ཡོད་རེད། ད་དེ་ཚུར་རག་ཡག་གི་ཐོག་ཚུར་ལ་ཚང་མ་ཐབས་ཤེས་མ་བྱས་ནས། ད་ལྟ་ཕྱི་རྒྱལ་ལ་སྐྱབས་མགོན་དོན་གྱི་བདག་པོ་གི་འཛམ་བུ་གླིང་ལ་ང་ཚོ་བོད་ཟེར་མཁན་དེ་དེ་ཧ་གོ་ཙང་སྐྱབས་བཅོལ་ག་པར་འགྲོ་ན་རག་དུ་མ་དེ་ཁོང་གི་བཀའ་དྲིན་རེད་ད་རྣམ་པ་ཚོ། སྐྱབས་མགོན་རིན་པོ་ཆེ་གིས་གསུངས་ཡོད་རེད། 1959གི་སྤྱི་ཟླ་10པའི་གི་ཏ་རིག་17ཉིན་མོ་མཚན་མོ། ནོར་བུ་གླིང་ཁ་ནས་དོན་ནས་སྐྱིད་ཆུ་བརྒལ་ནས་ཨ་ནི་ལྷོ་ཁ་ཕྱོགས་ལ་ཚུར་བྲོས་ཡོང་ས་ནས། ད་དོ་དགོང་ས་རུབ་སྟེ་སང་ཉིན་ནམ་ག་འདྲས་སེ་ཡོང་ས་ནས་དེ་འདྲའི་གི་སེམས་ནང་དཀའ་སྡུག་ཡོང་མཁན་གྱི་མི་མང་ཁྲི་བརྒྱད་ཙམ་ཅིག་རྒྱ་གར་ལ་འཚོ་ཐུབ་པ་ཁོང་གི་བཀའ་དྲིན་ཆགས་བསྡད་ཡོད་རེད། ད་ཆ་དེ་ཚོ་ཚང་མ་ཕར་བརྗེད། ང་ཨ་ཕ་སྟག་ཡིན། ང་ཨ་མ་འབྲོང་ཡིན། གང་ཡང་བྱེད་ཀྱི་ཡོད་མ་རེད། རྒྱ་མིའི་གུང་ཁྲན་ཏང་གིས་རིག་གནས་གསར་བརྗེ་བཙུགས་སྐབས་སུ་ལ། བླ་སྤྲུལ་དགེ་བཤེས་མི་དཔོན་དཔོན་རིགས་ཡོངས་རྫོགས་ཚང་མ་བཙོན་ཁང་ནང་བཙུགས་དམར་གསོད་བཏང་། ལུང་པ་ཐལ་ལ་གིས་ཁྱེར་ནས་ལྷ་ཁང་1600ལྷག་ཙམ་གྱི་གཏོར་བཤིག་བཏང་། བྱས་ཏེ་སུ་གང་དཔའ་བོ་སྟོན་མཁན་མི་འདུག་ཕ་མ་བུ་རྒྱུད་བར་ལ་ཆབ་སྲིད་ཀྱི་རྩོད་ལེན་བྱས་ནས་སྤུ་གུ་གི་ཕ་མ་ལ་འཐབ་རྩོད་བྱེད་ཀྱི་པ་རེད། དེ་ང་མཐོང་མྱོང་ཀྱང་ཡིན། ཆབ་མདོ་ལ། ཆབ་མདོ་སུ། ཆབ་མདོ་གླིང་བཞི་ཟེར་ནས་གླིང་བཞི་ཡོད་རེད། མདའ་ར་ཐང་ཟེ་སོང་ཟེ་ཆུ་ཧྲུ་ཀ་ཨོ་རོང་ཁ་ཟེར་ནས་གླིང་བཞི་ལ་ཕྱོགས་བཞི་ཡོད་རེད་ད། དེ་ནས་ཨོ་རོང་ཁ་ཟེར་ས་དེ་ན་ཚོང་པ་ཆེན་པོ་གཅིག་སྔོན་མ་སྤྲེའུ་ཁམས་པ་ཚོང་པ་ཆེན་པོ་གཅིག་ཡོད་རེད། སོང་སོང་སོང་ཟེར་ནས། ཞོལ་ལ་སོང་སོང་རྒྱ་མི་གི་འཇུས་ནས་འཐབ་རྩོད་དེ་གོ་མིན་ཏང་གི་སོ་པ་ཡིན་ན་ཅི་རེད་ཟེར་གདོང་བྱས་ཏེ་བུ་མོ་དེ་ལ་ཕར་ལ་འཐབ་རྩོད་བྱེད་ཀྱི་པ་རེད། དངོས་ཡོད་གནས་ཚུལ་མཐོང་མྱོང་རྒྱུ་ཡིན། ཨ་ནི་དེ་ནང་བཞིན་དེ་མི་མང་ནང་ལ་ཆོ་ལེ་ཟ་དཔོན་ཟེར་གི་ཐུག་པ་ཐུག་པ་བླུག་མཁན་གྱི་ཟ་དཔོན་དེ་ལ་ངོ་རྒོལ་རྒྱག་དགོས་སོང་། རྒྱ་མི་གི་སྲིད་ཇུས་དེ་འདྲའི་སྟེང་ནས་བོད་མི་རིགས་དེ་ས་ཡ་གཅིག་དང་འབུམ་གསུམ་ཙམ་གྱི་ད་འཕྲོ་བརླག་བཏང་བ་རེད། མདོར་བསྡུས་ཟེར་ན་དེ་རེད། ད་2008ནས་བཟུང་སྟེ་ད་ལྟ་བར་དུ་ད་མི་མགོ་160ཙམ་གྱི་ནས་ད་ཐ་མ་མཐའ་མཇུག་དེ་ད་ནས་དཔའ་བོ་བློ་དགའ་རང་བཙན་གྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་དུ་ལ་མེ་སྲེག་གཏོང་ཐུབ་ཀྱི་མཆོག་ཏུ་གྱུར་པའི་ལྷ་ཀླུ་ལྡན་པའི་ཅིག་གི་ད་དཔའ་བོ་ཅིག་རེད། ད་དེ་དཔའ་བོ་ཅིག་གི་ཞག་ཏུ་ང་ཚོ་གི་ད་ལྟ་ལས་འགུལ་སྤེལ་དང་སྤེལ་མེ་ལྕེ་ཆེན་ཆེ་ཤོས། ང་ཚོ་བོད་གཞུང་གི་སྲིད་ཇུས་དེ་ཐོག་ནས་ད་ལྟ་ཁ་ཤས་ཀྱིས་ཟེར་གྱི་ཡོད་རེད། དབུ་མའི་ལམ་གྱི་ཡིག་ཆ་ནག་པོ་དེ་རྒྱ་མི་གུང་ཁྲན་ལ་སྤྲད་ཤི་མ་དེ་ཕྱིར་བསྡུ་གནང་དགོས་ཀྱི་ཡོད་རེད། ཕྱིར་བསྡུ་བྱེད་ཆོག་གི་རེད། བྱེད་ཡག་གི་དབང་ཆ་མི་མང་ལ་ཡོད་རེད། རེད་དེ། ཁྱེད་རང་ག་རེ་བཤད་ཀྱི་ཡིན་པ། ད་དྲི་བ་དེ་རེད། ཁྱེད་རང་ག་རེ་བཤད་པ་ངས་ག་རེ་བཤད་དགོས་རེད། ད་དྲི་བ་དེ་རེད། མི་མང་ཚོ་དོན་དག་རྡོག་རྡོག་དེ། ངས་བོད་རང་བཙན་ལབ་བསྡད་ན། དེ་གིས་འཛམ་བུ་གླིང་གི་ང་ཚོ་ལ་རྒྱབ་སྐྱོར་རག་ས་རེད་པས། དཔེར་ན། ཆུ་བཞི་སྒང་དྲུག་ཤོར་ཚར་ནས། ལྷོ་སྒྲིག་འཛུགས་བཙུགས་པ་རེད་དེ། ལྷོ་སྒྲིག་འཛུགས་ཀྱི་དེབ། དེ་དེབ་རྙིང་པ། འོ་དེབ་རྙིང་པ་རེད། ངས་དེབ་རྙིང་པ་གསུམ་པ་ཚོ་ཀློག་ཚར་ཡིན། དཀའ་ངལ་ག་འདྲས་རྒྱག་འདུག་ད་ད་ལྟ་དེ་འདྲའི་དཀའ་ངལ་རྒྱག་ཡག་གི་དམིགས་ཡུལ་ཡོད་པས། འཆར་གཞི་གོང་རིམ་དམིགས་ཡུལ་གསུམ་དགོས་རེད། འཆར་གཞི་དེ་རང་བཙན་ཐོག་ལ་འཐབ་རྩོད་དེ་འདྲ་ཅིག་ཐོག་ནས་ང་ཚོ་འཆར་གཞི་དེ་བཞག་གི་ཡིན། དམིགས་ཡུལ་དེ་བོད་རང་བཙན་མ་ཐོབ་བར་དུ་ང་ཚོ་དམིགས་ཡུལ་དེ་འགྲོ་གི་ཡིན། གོང་རིམ་དེ་ང་ཚོ་རིམ་པའི་ཐོག་ནས་མི་100་ཤོར་ཟེར་ན་200། 200་ཤོར་ཟེར་ན་300། 300་ཤོར་ཟེར་ན་1000། རིམ་པ་བྱས་ཏེ་ང་ཚོ་གོང་རིམ་དེ་བསྒྲིགས་ནས་འཐབ་རྩོད་དེ་བྱེད་ཀྱི་ཡིན་ཟེར་དུས་ན་དོན་དག་གཅིག་དེ་མ་གཏོགས་དེ་ང་ཚོ་སྐྱབས་མགོན་རིན་པོ་ཆེ་གིས་གནང་བཞག་མི་ལྷག་སེ་ཚང་མ་ད་ལྟ་བསམ་མནོ་ཡག་པོ་གཏོང་མི་སྲིད། ལོ་40 50 60་དེ་ཚོ་ཞེ་པོ་ཅིག་ངར་ནས་རྒྱུག་འདུག་གི་འདུག་བ། ངོ་ཚ་ལ་ངོ་ཚ་ལ་ངོ་ཚ་བ་ལ། ཁྱེད་གང་འགྲོ་སྟངས་བསྡད་སྟངས་མ་ཤེས་པའི་སྐྱབས་མགོན་རིན་པོ་ཆེ་གིས་ཟ་ཆོག་ཆོག་འཐུང་ཆོག་ཆོག་ག་རེ་ཡིན་ན་རྒྱ་གར་གཞུང་གིས་ད་ལྟ་ང་ཚོ་སྐྱབས་བཅོལ་བྱས་ནས་མ་རྒྱ་གར་གཞུང་ལྟ་དུ་ཡོད་རེད་ད། ད་ལྟ་སྨོན་ལམ་མཐར་ཕྱིན་འདི། ལྡི་ལི། ཆུ་སྒང་གི། ནིའུ་ཡོག་གི་ས་ཚིགས་ཀྱི་གདན་འདྲེན་ཞུས་པ་དེ་གདན་འདྲེན་ཞུ་དགོས་ཡ་གང་ཡང་ཡོད་མ་རེད། ཁོ་རང་ནག་ཉེས་ཅིག་རག་བསྡད་ཡོད་རེད། རྒྱ་གར་གཞུང་གསང་བ་ལས་ཁུངས་ཀྱིས་ཧ་གོ་དགོས་རེད། རྒྱ་གར་གཞུང་ཁྲིམས་ཁང་ཁྲིམས་དཔོན་གྱིས་ཧ་གོ་དགོས་རེད། ནག་ཉེས་ཅིག་ག་རེ་ཅིག་རེད་བསྡད་ཡོད་རེད་ཟེར་ན་ག་རེ་བྱས་སོང་། མི་ལ་ནག་ཉེས་སྐྱོན་འཛུགས་བྱས་ནས་དེ་གི་ཁྲིམས་གཏུག་ཆགས་དུ་མ་མི་གཅིག་ལ་ནི་དེ་ཞེ་པོ་བཤད་བཤད་ན། ཆུ་བཞི་སྒང་དྲུག་གི་ད་ཆ་གནམ་ལ་ཆ་ཐག་གི་ཡོད་རེད་བས། དེ་ཆ་ཐག་གི་ཡོད་མ་རེད་བསམ་གི་འདུག་དེ་ད་ལྟ་ཆུ་བཞི་སྒང་དྲུག་གི་ནིའུ་ཡོག་གི་འགོ་གཙོ་ཐུགས་བསམ་གནང་དགོས་རེད། དེ་ངོ་རྒོལ་རྒྱག་ཡ་མེད། དེ་འདྲའི་ཤེས་སྲིད་ན། ཆུ་བཞི་སྒང་དྲུག་གི་མེས་པོ་དམ་པ་ཨ་འབྲུག་མགོན་པོ་བཀྲ་ཤིས་ཀྱི་ཞལ་གྱི་རྐང་པ་གི་རྗེས་དེ་ལག་པ་གིས་བསུབས་བཞག་ན་ངོ་ཚ་པོ་ཆགས་དགོས་རེད། དེ་ད་ལྟ་ཨ་འབྲུག་ཚང་གི་བུ་ནིའུ་ཡོག་ལ་གྲགས་པ་ཡོད་རེད། དེ་ཕར་བཞག་ནས་ཁྱི་གང་ཆུ་བཞི་སྒང་དྲུག་ནི་མེ་མདའ་འདི་ཞིག་མི་དགོས་དོ། སྔར་གྱི་ལོ་རྒྱུས་ཀྱི་ཐོག་ནས་ཆུ་བཞི་སྒང་དྲུག་གི་ཆུ་ཕོ་ར་ཆུ་ཕོར་པ་གང་ཆུ་བཞི་སྒང་དྲུག་མི་མང་ལ། ལོ་རྒན་རབས་པ་དེ་ཚོ་ལ་སྤྲད་མ་མྱོང་གི་དོན་དེང་སང་ང་ཆུ་བཞི་སྒང་དྲུག་ཡིན་ཨ་འདྲས་འགྲོ་འདི་མོ་ངོ་ཚ་བ་རེད། ཆུ་བཞི་སྒང་དྲུག་ཟེར་མཁན་དེ་དེ་ལས་དོན་གྱི་ཐོག་སུ་ལ་མིང་དང་དོན་མཚུངས་པ་ཅིག་རེད་མི་སྲིད། གནམ་ནས་བབས་ས་ནས་བབས་པ་གང་ཡང་མ་རེད་ད། ད་ག་ནང་བཞིན་བཙན་རྒོལ་རྒྱབ་སྐྱོར་དེ་ནང་ལ་མང་ཆེ་ཞིག་ཆུ་སྒང་དྲུག་གི་ཆུ་བཞི་སྒང་དྲུག་གི་མི་ལས་བསྡད་ཡོད་རེད། དང་པོ་ཐོག་མ་སྒྲིག་འཛུགས་དེ་བཙུགས་དུས་མི་མགོ་2100་ཐམ་པ་གིས་བཙུགས་ཤག་རིམ་བཞིན་རིམ་བཞིན་ཁྱད་པར་བྱས་ནས་ལྷོ་སྨན་ཐང་ལ་བཙུགས་ནས་དཀའ་ངལ་རིམ་པ་བརྒྱབ་ནས་ད་མཐའ་མ་མཐའ་གཞུག་དེ་སྒོ་བརྒྱབ་ནས་ལྷོ་སྨན་ཐང་གི་དམག་མི་རྒན་རབས་པ་ཁ་ཤས་ད་སང་ནེ་པ་ལ་ལ་ཡོད་རེད། དེ་ཚོ་སྙིང་རྗེ་གི་འདུག་ཁ་སང་སྐུ་མདུན་བརྟན་བཞུགས་བཅར་དུས་འོ་ཕེབས་ཤག་དེ་ཚོ་རྒན་རྒོན་ཁ་ཤས་འདུག་བ། དཔའ་བོ་ཁ་ཤས་མང་ཆེ་ཤས་ཤི་ཚར་ཤག་ད་མི་འདུག་ད་ང་ཚོ་དུས་རབས་21་པ་དེ་ནང་ལ་མི་རབས་གསུམ་པ་དེ་ང་ཚོ་རེད། ད་ཞལ་པ་ལ་རྩིས་སྤྲད་དགོས་ཡག་གི་ཆ་ནས་ང་ཚོ་མི་རྫོགས་འགྲོ་དགོས་རེད། དེ་འདྲ་ཡིན་ཙང་མཐའ་མ་ཐུགས་སེམས་ཡག་པོ་བསྐོར་ན་མ་ཚད། ད་ལྟ་ཆུ་ཤིང་བསྟན་རྒྱུ་ནི་ཡོད་པ་རེད། ཆུ་ནི་སྐྱབས་ཀྱི་སྒྲ་གྲགས་པས་གཅན་གཟན་རི་དྭགས་ཕལ་ཆེར་བྲོས། སྐྱབས་ལབ་གི་འདུག་ད་ཟེར་ནས་ཚང་མ་བྲོས་པ་བྱས་ཟེར་ན། ཨ་ནི་ང་ཚོ་དོན་དག་ཏན་ཏན་ཙམ་གྱི་མེད་པ་ཆགས་ཀྱི་རེད། དེ་ཡིན་ཙང་དེ་རྒྱང་འདིང་ཕུགས་སུ་ལ་བསམ་མནོ་གཏོང་། དགྲ་གཉེན་མགོན་གསུམ་ད་མ་ནོར་བ་བྱེད་དགོས་དེ་མ་ཟད་དུས་སང་རྒྱ་མི་གུང་ཁྲན་གྱི་ཐོན་ཀྲང་པུའུ་གི་འོས་ཤོག་ང་ཚོ་སྤྱི་འཐུས་ཀྱི་འོས་ཤོག་ནས་བཟུང་སྟེ་ཁོ་ཚོ་འགྲོ་སོང་བཏང་ནས་ད་དོལ་རྒྱལ་ཚོགས་པ་ནས་བཟུང་སྟེ་ང་ཚོ་ལ་ལུས་འབུམ་པ་ནང་བཞིན་ད་ལྟ་ཆགས་བསྡད་འདུག་ད། ད་བོད་པ་ནང་ལ་ཉ་བའི་སྐྱོང་སོང་འདུག་མི་འདི་ཡག་པོ་རེད་ཟེར་ནས་བཤད་མ་ཤེས་པར། ད་དངོས་གནས་དྲང་གནས་ང་ཚོ་གྲོགས་ཁ་ལ་ཡོད་པ་དེ་ལྕེ་ལ་མར་འབུད་རན་དེ་ཤག་གྲོགས་ ཁ་ནང་ག་རེ་ཡོད་རེད་ཟེར་ན་སྐྱབས་མགོན་རིན་པོ་ཆེ་གི་སྒྲིག་འཛུགས་འདི་ཡོད་རེད་ད། སྒྲིག་འཛུགས་བཙུགས་ཡག་ལ་དཔེ་ཤིན་ཏུ་དཀའ་བོ་རེད། མར་གཏོར་ཡག་ལ་ཉི་མ་འགའ་ཤས་བས་སུ་དགོས་ཀྱི་མ་རེད། ཡོང་གི་ལྷག་པ་ཅན་རྒྱ་གར་གཞུང་མི་མང་གི་རྒྱ་གར་གཞུང་གསང་བ་ལས་ཁུངས་ཀྱིས་ལྟ་བསྡད་ཡོད་རེད། རྒྱ་གར་ད་ལྟ་དཀའ་ངལ་ཆེན་པོ་ལ་གནས་བསྡད་ཡོད་རེད། སྔར་ནས་དཀའ་ངལ་ཆེན་པོ་ལ་གནས་བསྡད་ཡོད་རེད། ད་ལྟ་དཀའ་ངལ་ཆེན་པོ་ལ་གནས་ཀྱི། རྒྱ་གར་ཡར་རྒྱས་མ་འགྲོ་མཁན་དེ་སུས་བཟོས་པ་རེད། རྒྱ་མི་གུང་ཁྲན་གྱིས་བཟོས་ཡོད་རེད། རྒྱ་གར་དང་བོད་གཉིས་ཀྱི་ས་མཚམས་རེད་མི་སྲིད་དང་། རྒྱ་ནག་དང་རྒྱ་གར་གཉིས་ཀྱི་ས་མཚམས་མ་རེད། དེ་རྒྱ་གར་ལོ་ཆུང་བ་དེ་ཚོ་གིས་ཧ་གོ་གི་རེད། ད་ལྟ་རྒྱ་གར་གྱི་ཊུ་རི་སི་མང་པོ་འབོ་ཏེ་ལ་དང་། དེ་ན་འབྲས་ལྗོངས་དང་དེ་ཚོ་དང་ལ་ཆེན་ལ་ཆུང་ལ་ད་སྒོ་ཕྱེ་གི་འདུག་བ། དེ་ཚོ་ལ་ཕྱིན་ནས་བཤད་དུས་བོད་པ་ག་འདྲ་ཡིན་ཟེར་ད་ཧ་གསལ་པོ་གོ་འདུག་རྒྱ་གར་གྱི་ཤེས་ཡོན་ཅན་མང་པོ་བརྟག་དཔྱད་བཏང་ག་འགྲོ་ཤག་ང་ཚོ་ལ་རྒྱབ་རྟེན་སུ་དགོས་ཀྱི་རེད་ཟེར་ན་རྒྱ་གར་གཞུང་དགོས་ཀྱི་རེད། ཁ་གྲག་དགོས་ཀྱི་རེད། རྒྱ་གར་གཞུང་གི་གྲོས་ཚོགས་ནང་ལ། སྐྱབས་མགོན་རིན་པོ་ཆེ་རྒྱ་གར་གཞུང་གི་གྲོས་ཚོགས་ལ་གདན་འདྲེན་ཞུ་དགོས་ཀྱི་རེད། སྐྱབས་མགོན་རིན་པོ་ཆེ་ལ་གཟེངས་རྟགས་ཆེ་ཚད་བྷ་ར་ཏི་རཏྣ་ཕུལ་དང་མ་ཕུལ་གྱི་སྐད་ཆ་མ་རེད། ད་ལྟ་སྐྱབས་མགོན་རིན་པོ་ཆེ་འཛམ་གླིང་ས་ཡི་གོ་ལ་འདིའི་ཐོག་སུ་ནས་མི་གི་སེམས་ཁམས་དང་། མི་ཡི་ཞི་བདེ་ལ་བསྐྲུན་ཐུབ་མཁན་ནོར་བུ། ཁོང་མ་གཏོགས་འཛམ་བུ་གླིང་ལ་ཡོད་མ་རེད། འཛམ་བུ་གླིང་གི་མཁས་དབང་ཟླ་བའི་གྲོང་ཁྱེར་མི་དགོས་དོ། སྐར་མ་མི་མང་ག་འགྲོ་འདི་མཁན་གྱི་སྐྱབས་མགོན་རིན་པོ་ཆེ་ས་ལ་བཅར་ཡོང་དགོས་རེད། ག་རེ་བྱས་ནས། སྐྱབས་མགོན་རིན་པོ་གང་མེད་པ། ཞི་ཅིན་ཕིང་ཞི་ཅིན་དབང་གྲགས་ཆེན་པོ་ཡིན་ཟེར་དགོས་རེད། འཛམ་བུ་གླིང་གནམ་འོག་སྡོད་ཐུབ་དགོས་རེད། སུ་ཆ་བཞག་དགོས་རེད། ཁོ་བཙན་པོ་དམར་ཤོག་གཅིག་སྡུད་ཀྱི་དབང་ཆ་གི་ཐོག་ནས་ཚང་མ་གིས་ཞི་ཅིན་ཕིང་དབང་ཟེར་དབང་ཟེར་ལབ་དེར་མི་ཞི་ཅིན་ཕིང་ལ་དགའ་མོས་ཀྱི་དབང་ཟེར་བྱེད་མཁན་མི་གཅིག་ཡང་ཡོད་རྒྱུ་མ་རེད། དེ་རྒྱ་ནག་མི་མང་ལ་དྲིས་དང་འགྲིག་གི་རེད། ཤེས་ཡོན་ཅན་ལ་དྲིས་དང་འགྲིག་གི་རེད། དེ་འདྲའི་ད་ང་ཚོ་ཟ་ཟ་མ་ཤེས་ན་ད་ལྟ་སྨོན་ལམ་མཐར་ཕྱིན་ཟབ་གཏོང་དང་ཁྱོད་རང་ཚོ་གདན་འདྲེན་ཞུས་ནས་ཞུ་བ་གང་ཡིན་ཟེར་ན་ང་ཚོ་མདོ་ཁམས་མི་མང་གི་མདོ་ཁམས་མི་མང་གི་ཞལ་འདེབས་ཞུ་དགོས་རེད་ད། དེ་རྒྱ་གར་གཞུང་གསང་བ་ལས་ཁུངས་ཀྱིས་ལྟ་བསྡད་ཡོད་རེད། ཁོ་ག་པར་འགྲོ་གི་འདུག་ག་པར་བྱེད་ཀྱི་འདུག་ག་རེ་ཟེར་ན། ཁོ་དོགས་གཞི་ཅན་གྱི་མི་ཡིན་པ་སྤྱི་འཐུས། ཤེས་རིག་བརྒྱུད་རིམ་སྒྲིག་ཁང་ནང་ལ་འགྲོ་ཡོད་དང་མེད། ཚེས་གྲངས་དེ་འདྲ་ཅིག་ལ་འགྲོ་ཤག་མི་དེ་རེད་ཟེར་ཏེ། རྒྱ་རི་སྒྲོལ་མ་བཀའ་བློན་གྱིས་འགྲོ་ཡོད་རེད་འགྲོ་ཡོད་མ་རེད་ཟེར། འགྲོ་ཡིན་ཟེར། ཚེས་གྲངས་ཏ་རིག་10་ཏ་རིག་6་རེད་ཟེར། རྒྱ་གཞུང་ཚང་མ་ཧ་གོ་གི་ཡོད་རེད། སྐད་དེ་དུས་ང་ཚོ་བཤད་ལ་མ་བཤད་ག་ཚོད་ན་ང་ཚོ་ལུང་ཆུང་རང་ལུགས་བྱས་ནས་གང་ལྟར་མང་ལྟར་སྨོན་ལམ་མཐར་ཕྱིན། སྨོན་ལམ་མཐར་ཕྱིན་གཅིག་པོ་མ་རེད། ད་གོ་བོ་ཕན་བདེ་ཡོད་རེད། ཅ་ལི་པན་ཡོད་རེད། ཅ་ལི་པན་གྱི་རྒྱུག་ཆུ་བྱེད་མཁན་གྱི་གདན་ས་ཁག་ལ་གྲྭ་པ་མང་པོ་ལ་པེ་ཤ་སྤྲད་ཤོར་རེད། ཅ་ལི་པན་གྱི་ལས་རྡོ་བ། རྒྱ་གར་སྒོར་མོ་རུ་པི་ས་ཡ་3་ལྷག་ཙམ་ཅིག་བོད་པ་སྤྱི་ཚོགས་ནང་བཀྲམ་བྱས་ཡོད། ཡ། དགའ་ལྡན་ཕོ་བྲང་ནང་བཀྲམ་ས་རག་མ་སོང་མི་སྲིད་དོ། བཀྲམ་ས་རག་སོང་ཚང་མ་ནི་པེ་ཤ་སྤྲད་བྱས་ཡོད་ཟེར་ནས། ཅ་ལི་པན་ཁོ་ད་ལྟ་བཙོན་ཁང་ལ་ཡོད་རེད་རྒྱ་གར་གི། འོ་དེ་ཚོ་རྒྱ་གར་གཞུང་གི་མིག་གིས་ལྟ་བསྡད་ཤོར། ད་དེ་ནས་གཉིས་པ་ང་ཚོ་ཨ་རི་གཞུང་གིས་ལྟ་བསྡད་ཡོད་རེད་ད། ཨ་རི་གཞུང་གིས་བོད་པ་ལ་ཐོག་ས་ནས་གནས་ཚུལ་ནག་ཉེས་ཅན་གང་འདྲ་གང་འདྲ་གི་ཐོག་ས་ནས་བོད་པ་དེ་དཀྲུག་ཤིང་བརྒྱབ་ནས་ཨ་རི་རྒྱལ་ཁབ་ལ་གནོད་འཚེ་བྱེད་ཀྱི་འདུག་ཨ་རི་གཞུང་ལྟ་བསྡད་ཡོད་རེད། བསད་གི་ཡིན་རྡུང་གི་ཡིན་ཅི་འགའ་ཞིག་གང་ཡང་ཁྱེད་རང་ཚོ་དེ་བློ་ཁོག་མ་རེད། བློ་ཁོག་དངོས་གནས་དེ་དཔའ་བོ་བློ་དགའ་རེད། སུ་གང་ལ་གནོད་པ་མ་བྱེད་ཁོ་རང་མེད་བཏང་བ་རེད། དེ་འཚེ་བ་སྤོང་ནས་ཞི་བའི་གི་ཐབས་ལམ་གི་ཐོག་ལ་བསྟན་ལམ་སྟོན། དེ་ལ་ང་ཚོ་རྗེས་སུ་ཡི་རང་ཞུ་དགོས་རེད་ལ། བྱེད་སྒོ་དེ་ཚོ་ལ་གདུང་སེམས་མཉམ་སྐྱེད་བྱེད་དགོས་རེད། དེ་ནས་ང་ཚོ་ག་རེ་ཡོད་ཟེར་ན། བོད་པ་གི་ནང་ཁུལ་ལ་ཉམས་མྱོང་བཟོ་འདུག་མཁན་གྱི་མི་རེ་ཟུང་དེ་ད་མེད་པ་བཟོ་དགོས་རེད། དེ་སུས་བཟོ་ཐུབ་དགོས་རེད་ཟེར་ན་རྒན་གོག་ཚོ་གིས་བཟོ་ཐུབ་དགོས་རེད། དེ་ངས་ཁ་སང་བརྡ་དོན་དང་པོ་གཅིག་བཏང་ཚར་ཡིན། སྤྱི་འཐུས་ཚོགས་གཙོ་སྒྲོལ་མ་ཚེ་རིང་དང་ཚོགས་གཞོན་བསོད་ནམས་བསྟན་འཕེལ་གཉིས་ལ་བཏང་ཚར་ཡིན། གལ་སྲིད་རྒན་གོག་དེ་སྤྱི་འཐུས་སྒོ་རྩ་ལ་གཅིག་ཡོང་དགོས་པ་ཆགས་པ་ཡིན་ན། རྒན་གོག་ཤོད་སྲིད་ཀྱི་རེད། ན་སྲིད་ཀྱི་རེད། ག་རེ་བྱེད་ཤོད་སོང་འདི་ན་འགན་དེ་ཁྱོད་གཉིས་ཁུར་དགོས་ཀྱི་ཡོད་དང་། དེ་མ་ཡོང་གོང་ལ་སྤྱི་འཐུས་གྲོས་ཚོགས་དེ་ བསམ་བཞིན་ལྷུན་དུ་འགྲུབ་པ་ཅིག་ཐོབ་དགོས་ཀྱི་རེད། སྔ་འགྱོད་སྐྱོན་དང་ནག་ཉེས་བྱས་པ་དེ་དེ་ལ་འགྱོད་པ་ཅན་ཕྱིན་ཆད་མི་བྱེད་དམ་བཅའ་ཅིག་གི་ཐོག་སེ་ཡོང་དགོས་ཡ་ཅིག་ཆགས་བསྡད་ཡོད་རེད། ད་ཡོང་ཡ་ལ་ཤིན་ཏུ་ནས་དཀའ་ལས་ཁག་པོ་ཅིག་ཆགས་བསྡད་ཡོད་རེད། རྣམ་པ་ཚོ་གཟིགས་སོང་བ། དེ་ངས་དེ་རིང་རྒད་པོ་གི་སྒོར་མོ་གཅིག་གི་དོན་དག་ཁ་ཤས་ཟེར་གི་འདུག་ང་དྲ་རྒྱ་བཅག་ནས་བོད་པ་སྤྱི་ཚོགས་ཀྱི་དོན་དག་བཅག་ཤེས་ཡིན། ཞོ་བོང་གི་ཞལ་ཤེས་ཡིན་ཟེར་གི་འདུག་དེ་བཅག་མི་བཅག་སོ་སོ་ཤེས་གི་རེད། ངས་2014ནས་ད་ལྟ་བར་དུ་དྲ་རྒྱ་200ལྷག་ཙམ་བཅག་ཡིན། སྒོར་མོ་གཅིག་གི་དོན་དག་བྱས་མེད། བྱས་ན་ང་པེ་ཤག་རག་ཡ་བཟོ་ཐུབ་གི་རེད། ད་ང་ཚོ་རྩམ་པ་ཟ་མཁན་ལ་མི་ལུས་ལེན་མཁན་ལ་རྩམ་པ་ཟ་མཁན་ཟེར་ང་ཚོ་ལེན་པ་དེ་རྒྱ་དོན་གྱི་བདག་པོ་གི་བཀའ་དྲིན་དེ་ནམ་ཡང་ང་ཚོ་མིང་ཅན་ངན་པ་བཟོ་ཐུབ་གི་མ་རེད། རྡོག་རོལ་གཏོང་ཐུབ་གི་མ་རེད། འཛམ་བུ་གླིང་གི་ཞི་བདེ་གི་དེད་དཔོན་ཅིག་ཆགས་བསྡད་ཡོད་རེད། དེ་དེ་རིང་ཞི་ཅིན་ཕིང་གི་ཐུགས་ལ་འཇགས་རོགས་བྱས་ན་ཡག་པོ་འདུག་ཞི་ཅིན་ཕིང་གིས་བོད་བཅིངས་འགྲོལ་བཏང་ནས་བཟུང་སྟེ་ཁྱེད་རང་གི་ཕ་གི་ཁྱེད་རང་གི་དཔེ་དེ་ཞི་ཅིན་ཀྲུའུ་ཞི་ཟེར་མཁན་བཅིངས་འགྲོལ་དམག་གི་ཀྲུའུ་ཞི་དེ་གི་སྐུ་མདུན་ལ་སྔོན་མ་དད་པ་ཆེན་པོ་བྱས་ནས་ཁྱེད་རང་དེ་བོད་རེད་ཟེར་ཏེ་ཡག་པོ་ཅིག་ཡོང་བ་ཁྱོད་དེ་བདུད་ཀླུ་སྦྱིན་ཡི་འདུག་ས་རེད་འདུག་བ། ཧུའུ་ཅིན་ཐའོ་ཡི་འདུག་ས་རེད། ཅང་ཙེ་མིན་ཡི་འདུག་ས་རེད། ད་ཏེང་ཞའོ་ཕིང་གིས་ང་ཚོ་ཁ་ཆད་པ་རེད། ང་ཚོ་སྒོར་མོ་ཕན་ཚུན་གཉིས་ཀ་ལ་དབུ་མའི་ལམ་གྱི་ཐབས་ལམ་ལ་ཕན་ཚུན་གཉིས་ཀ་ལ་ཕན་བདེ་གི་གསར་གཏོད་བྱེད་བཞིན་པ་དེ། རྒྱ་ནག་མི་དམངས་བཅིངས་འགྲོལ་རྒྱལ་ཁབ་ཀྱི་གྲངས་ཉུང་མི་རིགས་ཀྱི་ཐོབ་ཐང་ཆ་ཚང་ང་ཚོ་ལ་དགོས་ཀྱི་རེད། དེ་ཁྱེད་རང་ཚོ་ལོ་རྒྱུས་ཀྱི་ཐོག་ཟེར་ན་དཔང་པོ་ད་ལྟ་པཎ་ཆེན་སྐུ་ཕྲེང་10པ། འབའ་པ་ཕུན་ཚོགས་དབང་རྒྱལ། མི་རིགས་རང་སྐྱོང་ཐོབ་ཐང་གི་ཐོག་སུ་ལ་ཁྱོད་ཚོ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ནང་ལ་བཀོད་བཞག་དང་། དོན་ཚན་155གྲངས་ནང་ཡོང་མཁན་ང་ཚོ་བོད་པ་གི་རང་ཐག་རང་གཅོད་བྱེད་ཡ་དེ་དོན་ཚན་9པ་དེ་བྱས་པ་ཉིད་དེ་རེད། དེ་ང་ཚོ་ལ་དགོས་དགོས་སུ་ཡིག་ཆ་ཁྱོད་ཚོ་ལ་སྤྲད་བཞིན་པ་དེ་དེ་སྒོ་ཕྱེ་ནས་ཨ་ནི་བོད་པ་ཚོ་མི་རིགས་མ་བརླག་པ། གོམས་གཤིས་མ་བརླག་པ། བོད་ཀྱི་ཡིག་རིགས་དེ་མ་བརླག་པ། ས་ཁང་ཡོང་ཁང་དེ་རྒྱ་མི་གིས་རྩ་གཏོར་གཏོང་མ་སོང་ན་ཨ་ནི་གཞི་ནས་ང་ཚོ་གོམ་པ་གཅིག་སྤོས་ནས་འོ་རང་བཙན་འདོད་མཁན་ཚོ་གིས་དེ་ནས་རང་བཙན་ལེན་ཆོག་གི་རེད། ལེན་ཡག་གི་ཐོབ་ཐང་ཡོད་རེད། བྱེད་ཆོག་གི་རེད། ད་ལྟ་ང་ཚོ་ཐོབ་ཐང་ཡོད་རེད། སུ་གང་ལ་ཐོབ་ཐང་མེད་པ་སུ་གཅིག་ཡོད་མ་རེད། ཡིན་ན། དོན་འགྲུབ་ས་རེད་དང་མ་འགྲུབ། ང་ཚོ་གི་ཁ་གཏད་ནུས་པ་ག་རེ་འདུག་ཨམ་པ་ནང་ལ་པེ་ཤག་ག་ཚོད་ཡོད་པ་དེ་ལག་པ་ཧ་གོ་གི་རེད་བ། འོ་དེ་བྱས་ཏེ། ད་རྣམ་པ་ཚོ་ཐུགས་རྗེ་གཟིགས། རྒྱ་བསྟན་འཛིན་རྒྱ་མཚོ་ལ་བརྟན་བཞུགས་བསྐྱངས་མཁན་དེ་འདྲས་བྱུང་སོང་། སོ་སོ་མཇལ་ཁ་བྱོན་མཁན་མི་བརྒྱ་ཕྲག་སྟོང་ཕྲག་མང་པོ་དེ་འདྲས་བྱུང་སོང་། སྐུ་མདུན་ལ་དཀའ་ངལ་སྤྲད་ཡ་དེ་རེད་མ་སོང་། ཁྱོད་ཚོ་དད་པ་ཡོད་ས་མ་རེད། དེ་བྱས་ཏེ་ད་ཞོགས་མ་བརྟན་བཞུགས་མ་བཅར་རོགས་བྱེད་དགོས་ཀྱི། དོ་དོ་སྙིང་པོ་ག་རེ་ཟེར་ན་སྐུ་མདུན་གྱི་བཀའ་བརྩི་རོགས་བྱེད། འོ་དེ་རེད། བཀའ་བརྩི་མ་ཐུབ་ན་བརྟན་བཞུགས་བཅར་ཕན་པ་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ལ་རྒན་མོ་གཅིག་གིས་སློང་ག་འགྲོ་ནས་འབྲས་ཕོར་པ་གང་རག་ནས་ད་དེ་ད་དགོང་ཁ་ལག་ཞིམ་པོ་ཅིག་བཟོ་དགོས་བསམ་ནས་མོ་དེ་རང་གི་འགྲོ་དེ་སངས་རྒྱས་བཅོམ་ལྡན་འདས་བསོད་སྙོམས་ལ་ཕེབས་ནས་ལྷུང་བཟེད་གནང་ས་ནས་ཨ་ནི་རྒན་མོ་དེ་གིས་ཨ་ནི་ཁྱེད་རང་ག་པར་ཕེབས་ཀྱི་ཡིན་ཟེར་ཏེ་ང་བསོད་སྙོམས་ལ་ཕེབས་ཀྱི་ཡིན་ཟེར་ཏེ། དེ་ད་ལྟ་བསོད་སྙོམས་ལ་ཕེབས་ནས་ད་གང་ཡང་རག་གི་མ། ང་དེ་རིང་ཉི་མའི་ངོ་ལ་སློང་སློང་དུ་མ་ཕོར་པ་གང་རག་སོང་། དེ་ཁྱེད་རང་གི་ཕུལ། ཁྱེད་རང་གི་བསོད་སྙོམས་ལ་ང་གི་བསོད་སྙོམས་དེ་ཡིན། དེ་གསོལ་ནས་ཁྱེད་རང་ཞལ་ལག་མཆོད་རོགས་གནང་ཟེར་ཏེ། ལུས་ངག་ཡིད་གསུམ་གྱི་སངས་རྒྱས་ལ་ཕུལ་ནས་རྒན་མོ་དེ་སངས་རྒྱས་པ་རེད་ད། སངས་རྒྱས་ཡོད་རེད་ད། བསམ་པ་ལ་རག་ལས་ཀྱི་རེད། ད་བསམ་པ་རྣམ་དག་མ་བྱས་པར་ཁྱེད་རང་ཚོ་ཚོགས་པ་ཁག་བརྒྱད་ཙམ་ཅིག་རྡ་རམ་ས་ལ་ཡོད་རེད། ད་བྱས་ཉེས་ལས་ཉེས་ག་རེ་བྱུང་གི་འདུག་དུས་ཚོད་ད་རུང་ལྟད་མོ་ལྟ་ནས་བསྡད་ས་ཉི་མ་གཅིག་ང་ཚོ་ཚང་མ་ངུ་དགོས་ཆགས་ཀྱི་རེད། ད་ང་ཚོ་ཨ་རི་ལ་ཡོང་མཁན་གྱི་རྒན་གོག་ཕྱི་རྒྱལ་ལ་ཡོང་མཁན་རྒན་གོག་ཚོ་ད་འགྲིག་འགྲོ་གི་རེད། ཟ་ཡ་མ་རེད། ཐུག་གི་མ་རེད། རྒྱ་གར་ལ་ཡོང་མཁན་མི་མང་ཚོ་མྱང་གི་རེད། ད་བོད་ཡུལ་ལ་ཡོང་མཁན་མི་མང་ཚོ་མྱང་གི་རེད། ད་ལྟ་མྱང་འདུག་བ། ང་ཚོ་འོས་ཤོག་ཅིག་བླུག་ཡ་དེ་དྲང་པོ་ཅིག་བྱེད་ཐུབ་མི་འདུག་བ། འོ་དེ་ཚོ་ཐམས་ཅད་མགོ་ནས་ཞུགས་པ་དེ། ད་རྣམ་པ་ཚོ་ཡག་པོ་ཐུགས་སེམས་ཡག་པོ་གནང་རོགས་གནང་ཞུ་ཡ་ཡིན། དེ་ནི་ངས་ད་ལྟ་འོ་ད་དེ་ཚིགས་བཅད་ཅིག་ངས་རྟག་ཏུ་སེམས་ནང་དྲན་དགོས་པ་ཚིགས་བཅད་ཅིག་བཤད་ཀྱི་ཡིན། དང་པོ་དེ། དཀོན་མཆོག་ཆེད། རང་དོན་གྱི་ཆེད་དུ་དཀོན་མཆོག་བཙོང་ཟེར། ཕ་ནོར་གཏད་སོ་བླ་བསླུས་སྤྱད་ཟེར། ད་ང་ཚོ་སྤྱད་པ་རེད། རྒྱ་མི་གི་པད་ཤག་གི་དོན་དག་ལ་སོ་སོ་གི་ཕ་ནོར་ཚང་མ་ད་ལྟ་སུད་སི་ནང་སྤྱད་མཁན་གང་དུ་འདུག་བ། དེ་ནང་བཞིན་རྒྱ་གར་ལ་ཡོད་རེད། དེ་ནང་བཞིན་ད་ཚོ་ཨ་རི་ལ་ཡོད་རེད། རྣམ་པ་ཚོ་ཐུགས་སེམས་ཡག་པོ་གནང་། བོད་པ་རེད། ངོ་ཚ་མི་ལིང་གཅིག་མི་སྲིད་ལེན་ཡ་ཡོད་མ་རེད། དོན་ཆུང་ཙམ་ལ་ཁོང་ཁྲོ་འབར། དོན་དག་ཆུང་ཆུང་ཙམ་ལ་ང་དང་ཁྱོད་ཟེར་ནས་ཨ་ནི་ཁོ་ཅིག་ལས་ཀྱི་འདུག་ད་ཁོ་བསད་བྱ་དགོས་རེད། ཁོ་རྡུང་བྱ་དགོས་རེད། དེ་དོན་དག་ཆུང་ཆུང་རེད། ཁོང་ཁྲོ་འབར་ནས། གདོང་དམར་བོད་ཀྱི་སེམས་ཅན་རྣམས་སུ་ང་ཚོ་གདོང་དམར་པོ་བྱས་ནས། གངས་ལྗོངས་ཀྱི་མི་རིགས་དེ་མཐོ་སྒང་གི་མི་རིགས་གཅིག་མཚུངས་ཆགས་ཀྱི་ཡོད་རེད། གངས་ཆུ་འཐུང་མཁན་གཅིག་རེད། རང་བྱུང་རྣམས་ལ་སྡོམ་པ་མེད། ད་གྲྭ་པ་ཡིན་ཟེར་མཁན། བླ་མ་ཡིན་ཟེར་མཁན། དགེ་བཤེས་ཡིན་ཟེར་མཁན། དེ་འདྲའི་ཁ་ཤས་ཅིག་གིས། མང་ཆེ་མ་རེད། ད་ཁ་ཤས་ཅིག་གིས་ཨ་ནི་སངས་རྒྱས་ཀྱི་བསྟན་པ་དེ་གནོད་ཡག་གི་འདྲ་མི་འདྲ་བྱས་ཡོང་གི་འདུག་ཨ། འོ་ད་དེ་ཚོ་གཟབ་གཟབ་གནང་དགོས་རེད། སྐྱེ་བ་རྣམས་ལ་རྒྱུ་འབྲས་མེད་ཟེར། ད་ང་ཚོ་མི་ལུས་ལེན་ཚར་བ་ལ་སྐྱེ་བ་དེ་དེ་ཡག་པོ་ཅིག་བེད་སྤྱོད་གཏོང་མ་ཐུབ་ནས། སངས་རྒྱས་ཀྱི་བསྟན་པ་ལ་གནོད་པ་བྱེད་པའི་གི་ལས་བྱ་བ་ངན་པ་ཅིག་བརྩམས་པ་ཞིག་ཟེར་ན། ད་འགྲོ་ས་རྙེད་ཡ་ཐིག་ནག་ནང་མ་ཟེར་ད་ལྟ་ཡོད་མ་རེད། ད་དུས་ཀྱི་མཐའ་མ་དེ་ལ་ཟང་ཟིང་གི་གནས་སུ་ཆགས་ཀྱི་ཡོད་རེད། སངས་རྒྱས་དངོས་སུ་ཕེབས་སོང་ན་ད་ཁྱོད་རང་ཚོ་མི་ཉན་མཁན་དེ་འདྲ་ཡོད་རེད་བ། སྔོན་མ་དེ་ད་སོ་དོལ་རྒྱལ་ཚོགས་པ་དགེ་བཤེས་ག་རེ་ཟེར་རེད། བྱང་ཆུབ་ཟེར་གི་དེ་གི་སངས་རྒྱས་བཅོམ་ལྡན་འདས་དངོས་སུ་ཕེབས་སོང་ན་ང་ཁས་ལེན་ཐུབ་གི་མ། དོལ་རྒྱལ་བསྟེན་གི་ཡིན་ཟེར། ད་ཁྱོད་རང་བསྟེན་དང་འགྲིག་གི་རེད། ཁྱོད་རང་ཁྱོད་རང་གི་རང་དབང་རེད། ཁྱོད་རང་ཁྱོད་རང་གི་བསྟེན་རྒྱུ་རེད། སྐྱེ་རྒྱུ་མེད་ཟེར་ན། བོད་སྤྱི་ཚོགས་ཀྱི་ཐོག་སུ་ལ་ལམ་ལུགས་དེ་གི་ཐོག་ལ་འགྲོ་གི་མེད་ནི་ང་ལོགས་སུ་ག་ལ་འགྲོ་ཡི་ད་ཞུ་པོ་ཡིན་ཟེར་དེ་ན་དེ་ཁྱོད་རང་བསྟེན་དང་འགྲིག་གི་རེད། ད་དུས་སང་ཡང་དོལ་རྒྱལ་ག་རེ་ལས་དགོས་རེད་ཟེར་ན། རྒྱལ་སྐུ་ཕྲེང་15་པ་དེ་དགོས་ཡ་མི་འདུག་ཟེར། རྒྱལ་སྐུ་ཕྲེང་14་པ་གི་ཕན་ཐོགས་མ་སོང་ཟེར། ག་རེ་ལས་དགོས་རེད་ད། ད་དུས་སང་དབང་ཆེ་རེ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 ་འགྲོ་གི་འདུག་དོལ་པ་བཀྲ་ཤིས་དོན་གྲུབ་གཟབ་གཟབ་གནང་ན་ཡག་པོ་མེད་འགྲོ། དེ་ནས་ནིའུ་ཡོག་གི་གནམ་འོག་གི་ཉག་རོང་བཙན་པོ་བློ་དགའ། རྩ་མེད་བློ་དགའ་གཟབ་གཟབ་གནང་ན་ཡག་པོ་མེད་འགྲོ། ཨ་ནི་སྐད་འཇགས་ཇོ་བློ་བཟང་ལུང་རྟོགས་ད་གཟབ་གཟབ་དངོས་གནས་གནང་གི་འདུག་ད། དེ་ནས་ཨ་ནི་ཐང་བསོད་ནམས་མཁས་དབང་ཡིན་ཟེར་གི་འདུག་ཁྱེད་རང་མཁས་དབང་ཁྱོན་ནས་རེད་མི་འདུག་ཁྱེད་རང་གི་གནང་ལུགས་གནང་སྟངས་དེ་ལ་ངོ་སོ་སྐྱེ་ཤས་ཆེ་འོང་ས་དེ་མི་ཐལ་ཆ་ཅིག་རེད། དེ་ཀྱང་ད་གཟབ་གཟབ་གནང་དགོས་རེད། དེ་མ་གཏོགས་གལ་སྡུག་ཅག་ལས་ཡ་མེད། བོད་པ་རེད། བོད་པ་ཤམ་བུ་གི་ཤམ་བུ་ལ་ཁྱོད་ཚོ་བཤད་ན་ཆོག་ཡོད་མ་རེད། གཅིག་གིས་གཅིག་ལ་མཚན་སྨད་ཞུ་རེས་བྱེད་ན་ཆོག་ཡོད་མ་རེད། འོ་དེ་ག་རང་རེད། ཨ་ནི། བོད་གཞུང་སྒྲིག་འཛུགས་དེ་ངོ་སོ་ངེས་པར་དུ་དགོས་དགོས་རེད། སྒྲིག་འཛུགས་དེ་དགོས་དུས་སྒྲིག་འཛུགས་དེ་ལ་ཉི་མ་མེ་སྒྲོག་ཆར་པ་ཆུ་སྒྲོག་བྱེད་ཐུབ་ན། ད་བུ་དཔའ་བོ་བརྒྱད་ལ་དཔུང་དགོས། དཔུང་མེད་ན་དཔའ་བོ་བརྒྱད་ཆད་ཡིན་ཟེར་གི་རེད། གཞུང་བསྡད་མཁན་ཚོ་ལ་དཔའ་བོ་ཡིན་ཟེར་ན་དེ་ལ་དཔུང་དགོས་གི་རེད། མི་མང་ཚོ་གིས་ཐུགས་སེམས་ཡག་པོ་གནང་རོགས་གནང་ཞུ་ཡ་ཡིན། ད་ལྟ་ངོ་སོ་མེ་འདྲ་ཅིག་འབར་བསྡད་ཤག་དཔའ་བོ་བློ་དགའ་ལགས་ཀྱིས་དངོས་གནས་མེ་ལྕེ་སྤར་བ་རེད། མེ་ལྕེ་འབར་བ་ནང་བཞིན་ངོ་སོ་སེམས་ཀྱི་བློ་རྩེ་གཉིས་མེད་པ་གཅིག་ལ་བཞག་ནས་ངོ་སོ་ལམ་དྲང་པོ་གཅིག་ག་འགྲོ་ཐུབ་སོང་ན། ལངས་ཕྱོགས་ག་རེ་བཟུང་ན་འགྲིག་གི་རེད། ངོ་སོ་བདེན་མཐའ་གསལ་དགོས་རེད། འོ་དེ་ངའི་རྡོག་རྡོག་དོན་དག་སྙིང་པོ་དེ་ཡིན། དེ་སྐྱབས་མགོན་རིན་པོ་ཆེ་གིས་བདེན་མཐའ་གསལ་ཡག་གི་ཆེད་དུ་ལྡེ་མིག་དེ་74་ལ་ཆས་ནས་སྟེང་ཕྱོགས་བོད་ཀྱི་ཉོས་ནས་འབྲེལ་མཐུད་ཐེངས་མ་དགུ་ཙམ་བྱས་ཐོག་ནས་བོད་ཕྱི་ནང་གཉིས་ཀྱི་མི་བརྒྱ་ཕྲག་མང་པོ་ཕར་འགྲོ་ཚུར་འགྲོ་ཐུབ་པ་དེ་བྱས་རྗེས་ཆེན་པོ་ཆགས་བསྡད་ཡོད་རེད། ད་ལྟ་བོད་ཟེར་མཁན་དེ་མ་ཤོད་ལས་བསྡད་དེ་བོད་ནང་ལོགས་ཡོང་མཁན་དེ་ཚོ་སེམས་ཤུགས་ཆག་རྒྱུ་ཡོད་མ་རེད། ད་ལྟ་སེམས་ཤུགས་ཆག་གི་མི་འདུག་ལོ་གཞོན་སྐྱེས་དེ་ཚོ་དཔེ་ཡག་པོ་འདུག་ཡོད་པ་ནང་བཞིན་ཁྱེད་རང་ཚོ་གི་མི་རིགས་ཀྱི་ལ་རྒྱ་སྲུང་གི་ཡོད་རེད། རྒྱ་མི་གུང་ཁྲན་ལ་ངོ་རྒོལ་རྒྱག་གི་ཡོད་མ་རེད། དེ་བཤད་ཆོག་གི་ཡོད་རེད། རྒྱ་མི་གུང་ཁྲན་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ནས་སྟོབས་ཆེན་རྒྱལ་ཁབ་ལྔ་ནང་ནས་སྐུ་ལྕག་གཅིག་ཡོད་རེད། ཡོང་གི་ལྷག་པ་ཅིག་དུས་སང་རྒྱ་མི་གུང་ཁྲན་གྱི་པེ་ཤག་བཏང་ནས་སྟོབས་ཆེན་རྒྱལ་ཁབ་ཚང་མ་ཁོ་ཚོ་ཉོ་ཆོག་གི་རེད། སྔོན་མ་ཡིན་ན་ཨུ་རུ་སུ་དང་ཨ་རི་དང་དེ་ཚོ། ད་དུས་སང་ཨ་རི་སྟོབས་ཆེན་རྒྱལ་ཁབ་ནང་ནས་འཐེན་གི་ཡིན་ཟེར་ནས་ཀྲོང་གི་ལས་གི་ཡོད་རེད། པེ་ཤག་སྤྲད་གི་མེད། མཉམ་འབྲེལ་རྒྱལ་ཚོགས་ནང་འཐེན་གི་ཡིན་ཟེར་འཐེན་ནས་རྒྱ་མི་སྟོབས་ཆེན་རྒྱལ་ཁབ་རེད། དེ་ངོ་སོ་ད་དུས་གསུམ་པ་གི་སྒོ་ལ་ཡང་བསྐྱར་དུས་འདྲ་ལ་མེད་སོ་དུས་ས་མེད་པ་ཆགས་འདུག་དོ། ཡིན་ན་ཡང་མཉམ་འབྲེལ་རྒྱལ་ཚོགས་ལ་ད་ལྟ་སྟོབས་ཤུགས་ཡོད་རེད་རྣམ་པ་ཚོ། དེ་བྱས་ཏེ་ངོ་སོ་བོད་ཀྱི་བདེན་མཐའ་དེ་མགྱོགས་པ་གསལ་རན་དེ་ཤག་དེ་ཡིན་ཙང་དེ་རྣམ་པ་ཚང་མ་གི་བློ་གཡེང་མ་བྱེད། བློ་གཡེང་བྱས་ཟིན་ན་བོད་སྤྱི་པ་ལ་གྱོང་རག་གི་རེད། སྤྱི་པ་ལ་རག་སོང་ན་ང་རང་ཚོ་གཉིད་ལ་ཐིག་ནང་ནང་སྐྱེལ་དགོས་རེད་ད། བོད་ནང་ཡོང་མཁན་དེ་ཚོ་གི་དཀའ་ངལ་ག་ཚད་རྒྱག་རེད། བཙོན་ཁང་ནང་ཡོང་མཁན་དེ་ཚོ་གི་ཟ་ཡ་འཐུང་ཡ་མེད་ནས་རུས་པ་མེད་ནས་བཙོན་ཁང་ནང་བསྡད་དགོས་པ་དེ་འདྲས་བྱུང་བ་རེད། ཁྱེད་རང་ཚོ་ཨ་མ་ཨ་བརྟན་གི་ལོ་རྒྱུས་ཤེས་ཀྱི་ཡོད་པས། ཉ་རོང་ནང་གི་སྟོང་དཔོན་ཨ་མ་ཨ་བརྟན་ཟེར་མཁན་དེ་གི་དེབ་ཡོད་རེད། ལོ་རྒྱུས་ཤེས་ཀྱི་ཡོད་པས། བཙོན་ཁང་ནང་ལ་རུས་པ་མེད་ནས། རྒྱ་མི་གི་ཤ་ཟ་ཡག་གི་རུས་པ་གཡུག་ནས་རུས་པ་དེ་མེད་ནས་བསྡད་དེ་སྲོག་སྲུང་ཐུབ་པ་དེ་འདྲ་བྱས་ནས་བསྡད་དེ། མི་བརྒྱ་ཕྲག་མང་པོ་རྒྱ་མི་གིས་བསད་ཚར་ད། ད་དུས་ཚོད་ཕར་བཞག་དུས་སང་ཞོ་བོ་ག་ལག་པ་བརྐྱངས་ནས་འགྲོ་འདི་བྱས་ཟིན་ན་དེ་བརྐྱང་དགོས་ས་རེད་དོ་མི་སྲིད་སོ་སོ་བསམ་བློ་གཏོང་དགོས་རེད། འོ་དེ་འདྲས་ཅིག་བྱས་ནས་བོད་སྤྱི་པ་གི་དོན་དག་ལ་ཚང་མ་གི་ནུས་པ་མཉམ་སྤུངས་ཅིག་བྱས་པ་ཡིན་ཟེར་ན། གོམ་པ་མདུན་དུ་ལ་གཅིག་སྤོ་ཐུབ་དགོས་རེད། རྒྱ་མི་གུང་ཁྲན་ལ་མིག་ཟུར་ཞུ་ཡག་གི་ལྡེ་མིག་དེ་རྒྱ་བསྟན་འཛིན་རྒྱ་མཚོ་ད་ལྟ་བཞུགས་བསྡད་ཡོད་རེད། ཁོང་གི་ལྡེ་མིག་ཁྱེར་ཡོང་དགོས། དེ་ནི་ངོ་སོ་བོད་དེ་བཅིངས་སུ་གྲོལ་དགོས་རེད། དེ་མ་གཏོགས་ངོ་སོ་ད་ངོ་སོ་སྒྲིག་འཛུགས་དང་དེ་འདྲས་བཙུགས་དགོས་ཟེར་ན། བཙུགས་མཁན་གྱི་མི། བཙུགས་ཡུལ་གྱི་ས། དུས་ཚོད་ཚང་མ་གཅིག་བལྟ་འོང་ད་དེ་བཙུགས་ཡུལ་གྱི་ས་ཆ་རག་པ་བྱས་ཟེར་ན། བཙུགས་པ་ཡིན་ཟེར་ན་མི་གཅིག་དགོས་དགོས་རེད། མི་དེ་ལ་རྒྱབ་སྐྱོར་བྱེད་མཁན་རྒྱ་སྐད་ཅིག་དགོས་དགོས་རེད། སྔོན་མ་ཡིན་ན་རྒྱ་སྐད་ཨ་རི་གི་གསང་བ་ལས་ཁུངས། གསང་བ་ལས་ཁུངས་ཀྱི་ད། ངོ་སོ་ལྷོ་སྒྲིག་འཛུགས་ལ་རོགས་པ་བྱས་པ་རེད། ད་ད་ལྟ་ཨ་རི་གི་ངོ་སོ་ལ་རང་བཙན་ཡིན་ཟེར་སྒྲིག་འཛུགས་བཙུགས་ཀྱི་ཡིན་རོགས་པ་བྱས་ཚར་ན་ནང་ཡང་སྒོར་མོ་གཅིག་སྤྲད་ཀྱི་མ་རེད་བསམ་གྱི་འདུག་ད་ལྟ་ཨ་རི་གཞུང་གིས་རྒྱབ་སྐྱོར་བྱས་འདུག་མ་དེ་དབུ་མའི་ལམ་གྱི་ཐོག་ལ་བྱས་འདུག་ཡོད་རེད། ད་རྣམ་པ་ཚོ་དེ་ཡང་བསྐྱར་ཤེས་པ་བྱེད། ཁོ་གི་ཡང་བསྐྱར་དེང་སང་རང་བཙན་གྱི་ཐོག་ཏུ་ངོ་སོ་བཤད་འདུག་ཁོ་ལ་ཁོ་དབུ་མའི་བཤད་འདུག་གི་འདུག་ཁོ་གཏོར་བཤིག་བཏང་གི་ང་གཏོར་བཤིག་བཏང་གི་མེད། ད་དངོས་ཡོད་ཀྱི་གནས་ཚུལ་བཤད་པ་ཡིན། དེ་དགོས་དགོས་མེད་ཟེར་ན་བྱེད་དུ་ཆོག་གི་རེད། རྣམ་པ་ཚོ་ཕ་ཤི། ང་བོད་པ་རེད། ཡོང་དགོས་རེད། ད་ངོ་སོ། གྲོད་ཁ་ལ་ཡོད་པའི་ལྕེ་ལ་སྤུ་ནི་རྒད་པོ་མེད་ཅེས་མེད་ན་མཆོང་གི་ཡིན་ཟེར་ན་ད་མཆོང་ན་འགྲིག་གི་རེད། དེ་མ་གཏོགས་ངོ་སོ་ཐང་ལམ་གསར་གཏོད་ཀྱི་གནང་བ་རེད། དེ་ལམ་དེ་ངོ་སོ་ཚང་མ་གི་འཇུག་གི་རེད། དེ་སུ་གི་གནང་བ་རེད་ཟེར་ན། བློ་དགའ་རང་བཙན། བློ་དགའ་རང་བཙན་གྱི་གནང་ཡོད་རེད། ལམ་གསར་པ་ཅིག་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་བྱུང་མ་མྱོང་པ་ཅིག་སྐུ་ལུས་མེར་སྲེག་ཕུལ་བར་དེ་བྱས་རྗེས་རེད། དེ་ལ་ད་ལྟ་རྒྱབ་སྐྱོར་བྱེད་མཁན་མདོ་ཁམས་ཆུ་བཞི་སྒང་དྲུག་ཡིན་ཟེར། དེ་སྨོན་ལམ་མཐར་ཕྱིན་ཟེར་གི་དང་ལྷོ་ཁ་སོ་ཏོག་ཟེར་མཁན་དེ་ཚོ་དང་གདན་འདྲེན་བྱེད། ཁྱེད་རང་ཚོ་ནོར་འཁྲུལ་ཆེན་པོ་རེད། སུ་གཅིག་གིས་ཡིད་ཆེས་བྱེད་གི་མ་རེད། དེ་ཚོ་ཡིད་ཆེས་བྱེད་མཁན་ཚོ་སྨྱོན་པ་རེད། རྒྱལ་བ་རིན་པོ་ཆེ་ད་ད་ལྟ་བར་སྐྱོང་སྐྱོང་སྐྱོང་ཁྱོད་རང་ཚོ་ངོ་ཚ། འཇིགས་ཁ་འགྲོ། འཇིགས་ཁ་འགྲོ་ཡ་ཡོད་མ་རེད། ཁྱོད་རང་མཚམས་འཇོག་བྱེད། འཇིགས་ཁ་འགྲོ་ན་ངོ་ཚ་གདོང་པ་ལ། སྐུ་མདུན་ལ་བརྟན་བཞུགས་བཅར་གི་མ་རེད། སྐུ་མདུན་བླ་རྒན་རེད། ཁོང་བྱང་ཆུབ་སེམས་དཔའ་རེད། ཟ་ཡ་འཐུང་ཡ་གི་མ་འགྲིག་པ་སྐུ་མདུན་ལ་ཡོད་མ་རེད། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པ་ལས། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨའི་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་རེད། ད་རྣམ་པ་ཚོ། དེ་བྱས་ཏེ་སྐུ་མདུན་ས་ལ་ངོ་རང་སོང་བཅར་བྱས་འདུག་གི་དེ། དགེ་བའི་བཤེས་གཉེན་དེ། བླ་མ་གི་ཡོན་ཏན་འདི་དྲན་ནས། དད་པ་དེ་སྐྱེ། དད་པ་དེ་ལ་བརྟེན་ནས། ཨ་ནི་བླ་མ་གི་བཀའ་དྲིན་དེ་བཤེས་གཉེན་བསྟེན་ནས། ཆུ་དང་འོ་མ་འདྲེས་པ་ནང་བཞིན་འགྱུར་བ་མེད་པ་ཅིག་གི་གནང་དགོས་དགོས་རེད། དེ་ཁྱེད་རང་ཚོ་གནང་མ་ཐུབ་ན་ད་བླ་མ་ས་ལ། དུང་དཀར་དབང་ཆེན་ཞུ་མཁན་ཡིན་ན་རེད། གསང་བདེ་འཇིགས་སུ་བྱེད་མཁན་ཡིན་ན་རེད། ད་དབང་ཆེན་ག་རེ་ཅིག་ཞུ་ཟེར་ན་བླ་མ་ཡིན་ན་རེད། གྲྭ་པ་ཡིན་ན་རེད། སྐུ་མདུན་གྱི་བཀའ་དེ་ཡག་པོ་མ་བཟོས་ན་འོ་ད། ད་རུང་བླ་མ་གྲྭ་པ་སྡུག་གི་རེད། ལྐོག་ཟ་གཉིས་གསུམ་སུ་ཟ་གི་ཡོད་རེད་བ། དེ་བྱས་ཏེ་སྡུག་གི་རེད། ཨ་ནི་ཨའོ་མི་ནག་སུ་དང་གཉེར་ལ་ཐིག་ནག་མ་སུ་དང་འགྲོ་ས་མེད་པ་ཅིག་ངོ་སོ་ནང་པ་སངས་རྒྱས་པའི་གི་ཆོས་ཀྱི་ཐོག་ནས་ཤོད་ཟེར་ན། ལས་རྒྱུ་འབྲས་སྲུང་། ལས་རྒྱུ་འབྲས་དང་ཚེ་འདི་ཕྱི་སྲུང་མ་ཐུབ་ན་ཚར་ཚར་རེད། འོ་དེ་འདྲས་ཅིག་ཡིན་ནས་རྣམ་པ་ལྷན་རྒྱས། འོ་བཀའ་བརྒྱུད་རྒད་པོ་དེ་གི་བཀའ་བརྒྱུད་ཞུ་བ་བཏང་ཡོང་གི་འདུག་ཡང་དེ་རིང་མེ་ལྕེ་མེ་ལྕེ་ཕ་གི་མེ་ད། བོད་པ་སོང་། ཁྱི་ནི་སྐྱབས་ཀྱི་སྒྲ་གྲགས་པའི་གཅན་གཟན་རི་དྭགས་ཕལ་ཆེར་བྲོས་ཞེས་ཉེན་ཁ་འདུག་འོ་དེ་གི་ཐོག་ཏུ་ངས་བཤད་གི་ཡོད། དེ་སུ་མ་དགའ་ན་མ་དགའ་རེད། འོ་རྒད་པོ་ད་ལྟ་བར་དུ་ སྐྱོན་ཐུག་ཡ་དེ་ན་སྐྱོན་འཛུགས་བྱས་ཆོག་ངས་སྐྱོན་ག་རེ་བྱས་ཤག་འོ། མ་བྱས་པ་དེ་བྱས་ཤག་ཟེར་ན་ག་རེ་བྱས་ཤག་དངོས་མཐོང་དངོས་མྱོང་གི་ཐོག་ནས་བདེན་པ་དང་བདེན་པ་གཏུགས་ནས་ར་སྤྲོད་ནས་སྐད་ཆ་བཤད་ཡ་ཡོད་དེ་བཤད་གི་ཡིན་དང་ཟེར་ཡིན་ཡིན། ད་ལྟ་ང་ཚོ་སྐད་ཆ་མང་པོ་བཤད་ཡ་ཡོད། ད་ལྟ་དེ་རིང་དེ་ག་རང་མཚམས་འཇོག་བྱེད་གི་ཡིན། ཨ་ནི་ཐུགས་རྗེ་ཆེ།